This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལྷན་རྒྱས་རྣམ་པ་ཚོ་སྔ་དྲོ་བདེ་ལེགས། ང་རིག་འཛིན་ཆོས་སྒྲོན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ད་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་11གི་ཚེས་3དང་ཕྱི་ལོ་2025ཕྱི་ཟླ་དང་པོའི་ཚེས་2གཟའ་ཕུར་བུའི་སྔ་དྲོའི་ལས་རིམ་འདི་བཞིན་བཀོད་སྒྲིག་གནང་མཁན་མཁའ་འགྲོ་གཡང་འཛོམས་ལགས་དང་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས། གསར་འགྱུར་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ལགས་དང་རིག་འཛིན་ཆོས་སྒྲོན་བཅས་ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་གི་ཡིན། དེ་རིང་ལས་རིམ་ཁག་གི་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་གསར་ཚེས་ཉིན་སྐུ་ཁམས་གསལ་ཐང་ངང་ཕྱི་ནང་མང་ཚོགས་ལ་མཇལ་ཁ་སྩལ་གནང་ཡོད་པའི་སྐོར་སོགས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ། དེ་ནས་ཕྱི་ལོ་2024ལོར་རྒྱ་ནག་གཞུང་གིས་བོད་ནང་དྲག་ཤུགས་དང་བཙན་ཐབས་ཁོ་ནས་དམ་དྲག་བྱས་ཡོད་པ་བཞིན། མ་འོངས་པར་མུ་མཐུད་བོད་ནང་གི་གནས་སྟངས་ཛ་དྲག་ཏུ་འགྲོ་རྒྱུ་ཡིན་པ་ཉམས་ཞིབ་པས་འགྲེལ་བརྗོད་གནང་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་བོད་ནང་བོད་ཡིག་གི་ལམ་ནས་རྩོམ་དེབ་པར་སྐྲུན་དང་བོད་ཡིག་གི་གཞས་ཚིག་བཅས་ལ་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་བྱེད་བཞིན་པའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་མི་རབས་གསར་པའི་ལེ་ཚན་ནང་བདམས་ཐོན་སྲིད་འཛིན་ཊམ་མཆོག་གིས་ཨ་རིའི་ནང་ཕྱི་མི་འཛུལ་ཞུགས་ཐད་དམ་དྲག་གི་ཚོད་འཛིན་དང་ཁྲིམས་འགལ་གྱི་གནས་སྡོད་བྱས་པའི་ཕྱི་མི་ས་ཡ་མང་པོ་ཕྱིར་འབུད་གཏོང་རྒྱུའི་གཏམ་བཤད་རིམ་པ་གནང་ཡོད་ཅིང་། དེ་དག་གིས་བོད་མི་སྐྱབས་བཅོལ་ཞུ་མཁན་གཙོས་པའི་ཕྱི་མིའི་སྤྱི་ཚོགས་ཁྲོད་བློ་འཚབ་ཇི་ལྟར་འབྱུང་བཞིན་པ་སོགས་ཀྱི་སྐོར་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་2025ལོར་དགུང་གྲངས་90ཕེབས་པའི་སྐུ་གོ་སྟོན་དང་བསྟུན་ནས་ཨ་རིའི་ནང་ཆོ་འཕྲུལ་སྨོན་ལམ་ཆེན་པོ་ཁག་གསུམ་ཚུགས་ཀྱི་ཡོད་པ་དང་། རྒྱུད་སྟོད་དགེ་རྩ་ཚོགས་པ་བཙུགས་ནས་ལོ་ངོ་25འཁོར་བའི་དུས་ཆེན། དེ་བཞིན་བལ་བོད་ས་མཚམས་ནུབ་རིར་མང་ཚོགས་ལ་སྨན་བཅོས་ཀྱི་རོགས་རམ་བཅས་ཀྱི་ལས་གཞི་ཁག་གསུམ་གྱི་སྐོར་བཀའ་འདྲི་ཞུས་པ་ཞིག་བཅས་གསར་འགྱུར་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐོག་མར་ང་ཚོའི་གསན་མཁན་རྣམ་པ་ཚོར་ཕྱི་ལོ་གསར་ཚེས་ཀྱི་འཚམས་འདྲི་ཞུ་བ་དང་སྦྲགས། ཐེངས་འདིའི་གསར་འགྱུར་རིག་འཛིན་ཆོས་སྒྲོན་གྱིས་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་གསར་ཚེས་ཉིན་སྐུ་ཁམས་གསལ་ཐང་ངང་ཕྱི་ནང་མང་ཚོགས་ལ་མཇལ་ཁ་བསྩལ་གནང་འདུག་དེ་ཡང་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་ལམ་ནང་གནས་ཚུལ་བཀོད་སྤེལ་བྱས་པར་གཞིགས་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་3ཉིན་བཞུགས་སྒར་ནས་ཆིབས་ཐོན་གྱིས་ཚེས་5ཉིན་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་གཞིས་ཆགས་སུ་ཞབས་སོར་འཁོད་གནང་རྒྱུ་ཡིན་འདུག་ལ། ཁུལ་དེའི་ནང་དུས་ཡུན་རིང་ཙམ་བཞུགས་ཞག་མཛད་རྒྱུ་ཡིན་འདུག་ཡིན་ནའང་ད་ལྟའི་ཆར་མཛད་འཆར་སོགས་དམིགས་བསལ་གསལ་ཁ་བཏོན་གནང་མེད་པ་རེད། ད་རེས་ཕྱི་ལོ་2025ཕྱི་ཟླ་དང་པོའི་ཚེས་1ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་གསལ་ཞིང་ཞལ་མདངས་རྒྱས་པའི་སྒང་ཕྱི་ནང་མི་མང་250ཙམ་ལ་མཇལ་ཁ་བསྩལ་གནང་འདུག་ལ། མང་པོ་ཞིག་བལ་ཡུལ་གྱི་མི་རིགས་ཡིན་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདས་པའི་ལོ་དེའི་ཕྱི་ཟླ་8པའི་ནང་སྐུའི་འཕྲོད་བཞེས་ཀྱི་ཞབས་པུས་གཤག་བཅོས་གནང་སྟེ་ཕྱིར་ཕེབས་པ་ནས་བཟུང་བཞུགས་སྒར་ནས་ཕྱི་ཕྱོགས་སུ་ཕེབས་རྒྱུ་ད་རེས་ཐོག་མ་དེ་ཆགས་གནང་གི་ཡོད་ཀྱང་། བདུན་ཕྲག་རེའི་ནང་ཐེངས་གཉིས་གསུམ་རེ་ཕོ་བྲང་ནང་ཕྱི་ནང་དཔོན་རིགས་དང་མང་ཚོགས་ལ་མཇལ་ཁ་བསྩལ་གནང་གི་ཡོད་པ་རེད། ད་རྣམ་ལྷན་རྒྱས་ཀྱིས་གསན་བཞིན་པའི་ལས་རིམ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཕྱི་ལོ་2024ལོར་རྒྱ་ནག་གཞུང་གིས་བོད་ནང་དྲག་ཤུགས་དང་བཙན་ཐབས་ཁོ་ནས་དམ་དྲག་བྱས་ཡོད་པ་བཞིན། མ་འོངས་པར་མུ་མཐུད་བོད་ནང་གི་གནས་སྟངས་ཛ་དྲག་ཏུ་འགྲོ་རྒྱུ་ཡིན་པ་ཉམས་ཞིབ་པས་འགྲེལ་བརྗོད་གནང་གི་འདུག་གསར་འགོད་པ་བསྟན་འཛིན་ནོར་འཛོམས་ལགས་ཀྱིས་གཤམ་ལ་སྙན་སྒྲོན་ཞུ་གནང་གི་རེད། ཕྱི་ལོ་2024ལོའི་ནང་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོར་ཕྱི་ཕྱོགས་སུ་ཁ་བྲལ་བར་ངན་འབྲེལ་བྱས་པའི་ཉེས་མིང་འོག་འཛིན་བཟུང་དང་། བོད་ནང་གི་ཤེས་ཡོན་ཅན་མང་པོ་འཛིན་བཟུང་། སྤྱི་ཡོངས་ནས་བོད་མི་ཚོར་ཉེས་མིང་འདྲ་མིན་འོག་ནས་འཛིན་བཟུང་དང་གར་སོང་ཆ་མེད་དུ་གཏོང་བ། གསང་བའི་ཁྲིམས་ཆད་གཅོད་པ། བོད་ནང་གི་དགོན་སྡེ་ཁག་ཏུ་ནང་བསྟན་རྒྱ་སྒྱུར་གྱི་ལས་འགུལ་དང་། བོད་སྐད་ཡིག་རྩ་མེད་དང་བོད་ཀྱི་གཙང་པོ་ཁག་ཏུ་ཆུ་རགས་གསར་རྒྱག་གི་ཁོར་ཡུག་གཏོར་སྐྱོན་དང་། ཡུལ་མིའི་བཙན་པོ་གཙོས་བོད་མི་ཚོར་སྨྲ་བརྗོད་རང་དབང་དང་འགྲོ་བ་མིའི་གཞི་རྩའི་ཐོབ་ཐང་ཙམ་ཡང་མེད་པའི་དམ་དྲག་སྟངས་འཛིན་གྱི་སྲིད་བྱུས་ཤིག་རྒྱུན་འཁྱོངས་བྱས་ཡོད་པ་རེད་ལ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནས། སྤྱིར་བཏང་རྒྱ་ནག་གཞུང་གི་མཐར་ཐུག་གི་དམིགས་ཡུལ་དེ་བོད་མི་དེ་རྒྱ་མིར་བསྒྱུར་ཡ་དང་བོད་ཡུལ་དེ་རྒྱ་ཡུལ་བསྒྱུར་ཡ་དེ་རེད། དེ་འདྲ་ཡིན་དུས་དེ་གཞུང་སྔོན་མ་དེ་འདྲ་སྲིད་བྱུས་དེ་རབ་དང་རིམ་པ་ཅིག་ཀུ་ཀུ་སུང་སུང་དེ་འདྲ་ལག་ལེན་བྱས་ར་མ་བྱས་ལ། དེ་འདྲའི་འདྲ་མི་འདྲ་བྱེད་ཀྱི་ཡོད་རེད་དོ། འོན་ཀྱང་2024་ལོ་དེ་ད་མངོན་སུམ་འཛེམ་མེད་དང་ད་འཛེམ་ཟོན་ག་གེ་མེད་པ་དང་མངོན་གསལ་དོད་པོ་ཐོག་ནས་དེ་ནི་བཙན་དབང་དང་དྲག་པོ་དང་དབང་ཤུགས་རང་གང་ལ་དེ་ལག་ལེན་བྱེད་ཡག་གི་ལོ་གཅིག་ལ་འཁེལ་བསྡད་ཡོད་རེད། ཕྱི་ལོ་2024་ལོ་དེར་རྒྱ་ནག་གཞུང་གིས་བོད་ཡུལ་རྒྱ་སྒྱུར་དང་བོད་རིགས་རྩ་མེད་ཀྱི་སྲིད་བྱུས་ལག་བསྟར་དེ་མངོན་སུམ་འཛེམ་མེད་ངང་དྲག་ཤུགས་དང་བཙན་ཐབས་ཁོ་ནས་ལག་བསྟར་བྱས་ཡོད་པ་དང་། ཕྱི་ལོ་2025་ལོ་ཡང་མུ་མཐུད་བོད་ནང་སྐད་ཡིག་རྩ་མེད་དང་བོད་རིགས་རྒྱ་སྒྱུར་གྱི་སྲིད་བྱུས་མུ་མཐུད་ལག་བསྟར་བྱ་རྒྱུ་ཐག་ཆོད་ཡིན་པ་མ་ཟད། དེང་སྐབས་རྒྱ་ནག་ནང་དཔལ་འབྱོར་ཉམས་ཆག་ཤུགས་ཆེར་འགྲོ་བཞིན་པས། དེ་སྔ་དང་མི་འདྲ་བ་ཞིག་ལ་དངུལ་དངོས་ཀྱིས་བོད་མི་བསླུ་ཐབས་ཀྱི་གནས་སྟངས་ཡོང་གི་མེད་པས། མུ་མཐུད་དྲག་རྩུབ་དང་དབང་ཤུགས་ལ་བརྟེན་ནས་དམ་དྲག་བྱ་རྒྱུ་ཡིན་པ་འགྲེལ་བརྗོད་གནང་བྱུང་། གཞན་ཡང་འདི་ལོའི་ཟླ་བ་གཉིས་པའི་ནང་རྒྱ་ནག་གཞུང་གིས་སྡེ་དགེ་དབོན་སྟོད་ཁུལ་དུ་ཆུ་མཛོད་གསར་རྒྱག་དང་འབྲེལ་བོད་མི་1000་ལྷག་འཛིན་བཟུང་དང་། བོད་མི་ཚོར་གང་བྱུང་གཅར་རྡུང་བཏང་བའི་གནས་ཚུལ་དང་། རྨ་ཆུ་གཙང་པོར་ཆུ་མཛོད་གསར་རྒྱག་ཆེད་ཨ་ཚོགས་དགོན་པ་བཙན་ཐབས་ཀྱིས་གནས་སྤོ་བྱས་པ། གཞན་ཡང་ཤེས་ཡོན་དང་སྐད་ཡིག་རྩ་མེད་བཟོ་ཐབས་ཀྱི་སྲིད་བྱུས་དང་འབྲེལ། བོད་ནང་གི་སྒེར་གཉེར་སློབ་གྲྭ་ཁག་སྒོ་བརྒྱབ་པ་དང་། དཔེ་མཚོན་གཅིག་ལ་ཕྱི་ཟླ་བདུན་པའི་ནང་བོད་ནང་གི་སྒེར་གཉེར་སློབ་གྲྭ་གྲགས་ཆེ་ཤོས་རྭ་རྒྱ་ཤེས་རིག་ནོར་བུའི་གླིང་སྒོ་བརྒྱབ་པ། ཀིརྟི་དགོན་པ་ཁག་གི་སློབ་གྲྭ་ཁག་སྒོ་བརྒྱབ་སྟེ་སློབ་ཕྲུག་ཚོ་བཙན་ཐབས་ཀྱིས་གཞུང་གཉེར་སློབ་གྲྭར་བཅུག་པ། དགོན་སྡེ་ཁག་ཏུ་ནང་བསྟན་རྒྱ་སྒྱུར་གྱི་སྲིད་བྱུས་འོག་གྲྭ་བཙུན་ཚོར་གཞུང་ལུགས་སློབ་གཉེར་ལ་བཀག་སྡོམ་དང་། གོང་ས་མཆོག་དང་བོད་ཀྱི་བླ་སྤྲུལ་ཚོའི་ཡང་སྤྲུལ་རྒྱ་ནག་གཞུང་གི་ཐག་གཅོད་ལ་བརྩི་བཀུར་དགོས་པའི་དྲིལ་བསྒྲགས་སློབ་གསོ་སྤེལ་བ་སོགས་བྱེད་བཞིན་ཡོད་པ་རེད་ལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་ནས། ད་ལྟ་བར་དུ་ང་ཚོའི་གི་རྒྱ་ནག་དང་ད་ག་ནང་བཞིན་གྱི་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་བརྒྱུད་རིམ་དེ་ལྟ་བ་ཡིན་ན་ཧ་ཅང་གི་མུ་མཐུད་ནས་ཉེན་ཚབས་དྲག་པོ་ཅིག་དེ་འདི་ཆགས་བསྡད་ཀྱི་རེད་བསམ་གྱི་འདུག། ཕྱི་ལོ་2024་ལོའི་ནང་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་། དགོན་སྡེ་ཁག་ཏུ་དམ་དྲག་གིས་གྲྭ་རྒྱུན་ཐད་དམ་དྲག་དང་། གྲྭ་ཆུང་ཚོ་བཙན་ཐབས་ཀྱིས་གཞུང་གཉེར་སློབ་གྲྭར་བཅུག་པ་དང་། བྱིས་པའི་ཤེས་ཡོན་ཐོབ་ཐང་ཐད་དམ་དྲག་གིས་སོ་སོའི་སྐད་ཡིག་སྦྱོང་རྒྱུའི་རང་དབང་མེད་པ་སོགས་སྤྱི་ཡོངས་ནས་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཛ་དྲག་པོ་ཆགས་ཡོད་པས། ཞི་ཅིན་ཕིང་གི་སྲིད་དབང་འོག་ཕྱི་ལོ་2025་ལོ་དེ་ཡང་བོད་ནང་གི་གནས་སྟངས་ཛ་དྲག་རུ་འགྲོ་རྒྱུ་ཡིན་པ་མངོན་གསལ་ཡིན་ན་ཡང་། རྒྱལ་སྤྱིའི་སྤྱི་ཚོགས་དང་རྒྱལ་ཁབ་མང་པོས་བོད་དོན་ཐད་གླེང་སློང་ཤུགས་ཆེར་གནང་བཞིན་པས། མ་འོངས་པར་བོད་ནང་གུ་ཡངས་དང་རང་དབང་གི་དུས་ཚོད་ཞིག་ཤར་རྒྱུའི་རེ་བ་ཡོད་སྐོར་འགྲེལ་བརྗོད་གནང་བྱུང་། ཕྱི་ལོ་2024་ལོར་ཨ་རིར་རྟེན་གཞི་བྱས་པའི་རང་དབང་ཁང་པའི་འཛམ་གླིང་གི་སྲིད་དོན་རང་དབང་གི་སྙན་ཐོའི་ནང་། བོད་དེ་འཛམ་གླིང་ནང་རང་དབང་ཧ་ཅང་ཞན་པའི་ས་ཁུལ་དུ་ངོས་འཛིན་གྲུབ་དོན་བཏོན་ཡོད་པ་རེད་ལ། ཕྱི་ལོ་2024་ལོའི་ནང་ཨ་རིའི་གཞུང་གིས་བོད་རྒྱའི་རྩོད་རྙོག་ལ་སྐུལ་འདེད་གཏོང་བའི་ཁྲིམས་འཆར་གཏན་འབེབས་དང་། དེ་བཞིན་ཕྱི་ཟླ་དྲུག་པའི་ནང་ཁ་ན་ཌ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་བོད་ཀྱི་རང་ཐག་རང་གཅོད་ཀྱི་ཁྲིམས་འཆར་གཏན་འབེབས་གནང་ཡོད་པ་རེད་ལ། རྒྱལ་སྤྱིའི་རྒྱལ་ཁབ་ཁག་གིས་བོད་དོན་རྒྱབ་སྐྱོར་དང་། དབྱིན་ཡུལ་གྲོས་ཚོགས་སོགས་ཀྱི་ནང་བོད་རང་བཙན་གྱི་གནས་བབ་བསྐྱར་བཤད་སོགས་ཀྱི་གནས་སྟངས་བྱུང་ཡོད་པ་རེད་ལ། ཐེ་ཝན་དང་ཨེ་ཤེ་ཡ་བརྗེ་རེས་ཐེབས་རྩ་ཁང་གི་ཉམས་ཞིབ་པ་ས་ན་ཧ་ཤ་མི་ལགས་ནས། Perhaps we're going to see more intensity in what Xi Jinping has been doing with respect to Tibet, and that is more consolidation of China's claim and kind of more internationalization of its consolidation of its claim rather than something drastically new. འཛམ་གླིང་མི་མང་གིས་བོད་ནང་རྒྱ་ནག་གཞུང་གི་དྲག་གནོན་དང་ཞི་ཅིན་ཕིང་གི་སྲིད་དབང་འོག་བོད་བརྒྱུད་ནང་བསྟན་ལ་དམ་དྲག་སྟངས་འཛིན་ཤུགས་ཆེར་བྱེད་བཞིན་པ་མཐོང་ཐོས་བྱུང་གི་ཡོད་ན་ཡང་། རྒྱལ་སྤྱིའི་སྟེང་བོད་དོན་ཐད་རྒྱབ་སྐྱོར་དང་བོད་ཀྱི་གནད་དོན་གླེང་སློང་གི་སྒེའུ་ཁུང་ཆུང་ཆུང་དང་དུས་ཐུང་ཞིག་ལས་ཡོང་གི་མེད་པ་དང་། ད་ལྟའི་ཆར་བོད་ནང་གི་གནས་བབ་དེ་ཡུ་གུར་གྱི་གནས་སྟངས་ལས་སྡུག་པ་ཡོད་ཀྱང་། མ་འོངས་པར་མུ་མཐུད་ཞི་ཅིན་ཕིང་གི་སྲིད་དབང་འོག་བོད་ནང་གི་ཛ་དྲག་གནས་སྟངས་མུ་མཐུད་གནང་རྒྱུ་ཡིན་ན་ཡང་། ཕྱི་ལོ་2025་ལོར་ཨ་རིའི་སྲིད་འཛིན་གསར་པ་གཙོས་རྒྱལ་སྤྱིའི་སྟེང་རྒྱ་ནག་དང་འབྲེལ་བའི་གནད་དོན་མང་དག་ཅིག་ཡོང་རྒྱུ་ཡིན་པ་མ་ཟད། རྒྱ་དཀར་ནག་གི་འབྲེལ་ལམ་ཁྲོད་བོད་དོན་གལ་ཆེན་པོ་ཆགས་ཡོད་སྐོར་འགྲེལ་བརྗོད་གནང་བྱུང་། ལྷག་པར་དེང་སྐབས་རྒྱ་ནག་གཞུང་གིས་བོད་ཀྱི་མིང་དེ་བཞིན་རྒྱལ་སྤྱིའི་རང་བཞིན་ནས་བོད་ཀྱི་མིང་བསྒྱུར་ཐབས་དང་། ཕྱིའི་རྒྱལ་ཁབ་ཁག་གི་ནང་བོད་དང་བོད་མིའི་གནད་དོན་སྟེང་སྲིད་དོན་གྱི་ཐབས་བྱུས་འདྲ་མིན་དང་། བོད་མི་ཚོར་རྒྱལ་མཚམས་ལས་བརྒལ་བའི་བཙན་གནོན་རྒྱ་སྐྱེད་གཏོང་ཐབས་བྱེད་བཞིན་པའི་གནས་སྟངས་ལ་མ་ལྟོས་པར། ཧྥ་རན་སི་གི་རྒྱལ་ས་པེ་རིས་ལ་ཡོད་པའི་འགྲེམས་སྟོན་ཁང་གཉིས་ནས་བོད་ཀྱི་མིང་ཚབ་ཏུ་རྒྱ་ནག་གིས་བཀོལ་བཞིན་པའི་མིང་ཚབ་བེད་སྤྱོད་ཐད་བོད་མི་ཚོས་ངོ་རྒོལ་རིམ་པར་བྱས་ཡོད་པ་རེད་ལ། དེ་མིན་ཐར་མོ་ཧྥི་ཤར་བཟོ་ཚོང་ཁང་གིས་རྒྱ་ནག་གཞུང་དང་མཉམ་འབྲེལ་གྱིས་བོད་ནང་གི་བོད་མི་ཚོའི་རིགས་རྫས་བསྡུ་ལེན་ལ་བོད་མི་ཚོས་ངོ་རྒོལ་ཤུགས་ཆེར་བྱས་ཡོད་པ་རེད་ལ། ཡང་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་བསྟན་འཛིན་ལེགས་ལྡན་ལགས་ནས། ད་2025་འདྲ་བོ་ལ་ཆ་མཚོན་པ་ཡིན་ན། ད་ང་ཚོ་གི་ལས་ཀ་བྱེད་དགོས་ཡ་མང་པོ་ཞིག་འདུག་བསམ་གྱི་འདུག་རེད་བ། གཅིག་འདི་ན་ད་ལྟ་སྤྱི་བཏང་ནས་རྒྱ་ནག་གིས་བོད་ནང་ལོགས་ལ་ཡ་དམ་དྲག་དེ་ཆེ་རུ་མ་གཏོགས་ཉུང་བ་འགྲོ་ཡ་གང་ཡང་མི་འདུག་བ། འདི་ཡིན་དུས་ད་བོད་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་མི་མང་པོ་ཅིག་ད་འཛིན་བཟུང་བྱས་རེད། དེ་མ་ཟད་ཀྱི་ཁོར་ཡུག་འདྲ་བོ་ལ་ཅིག་ཆ་མཚོན་པ་ཡིན་པ་ཡིན་ནའི་འདྲ་འདུག་ད་ལྟ་དེ་ཆུ་རགས་རྒྱག་ཡ་དང་། ད་ལྟ་ད་ཉེ་ཆར་འདྲ་བོ་ཡིན་པ་ཡིན་ན་ད་ལྟ་དེ་ཡར་ཀླུང་གཙང་པོ་དེ་སྒང་ལ་ཡ་ཆུ་རགས་ཆེན་པོ་ཞིག་རྒྱག་ཡ་དང་། ཨ་ནི་ད་ལྟ་དེ་སྡེ་དགེ་ནང་ལོགས་ལ་ཡ་ཆུ་རགས་རྒྱག་ཡ་དང་ཆ་མཚོན་པ། དེ་འདྲ་མང་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། ད་དེ་ཚོ་ཐོག་ལ་ཡང་ང་ཚོ་ཅིག་ ལས་ཀ་འདྲ་ཅིག་བྱེད་དགོས་ཡ་འདྲ་ཅིག་ངེད་ཀྱིས་ཅིག་མཐོང་གི་འདུག་དེ་མ་ཟད་པའི་ཨ་ནི་ང་ཚོ་གཞན་པའི་དེ་ད་ང་ཚོ་འགྱུར་བ་ཅིག་འགྲོ་དེ་དེ་ཁོ་རྒྱ་ནག་གི་ཚིག་དེ་ད་ལྟ་དེ་བོད་ཚབ་ལ་ཡ་ཊི་བེཊ་ཚབ་ལ་ཡ་ཤི་ཙང་ལབ་ཡ་དེ་ད་བེད་སྤྱོད་བཏང་ཡ་དེ་མང་འགྲོ་གི་ཡོད་ཙང་ཡང་དེ་ལ་ཡང་ང་ཚོ་གིས་ཡང་ག་འདྲས་ཅིག་གདོང་ལེན་བྱེད་དགོས་ཀྱི་འདུག་དེ་མ་ཟད་པའི་ཨ་ནི་ད་ལྟ་ཉེ་ཆར་རྒྱ་ནག་དང་རྒྱ་གར་བར་ལ་ཡ་ད་ལྟ་ས་མཚམས་ཀྱི་ཐད་ནས་དེ་ཞིག་ཌི་སི་ཨེན་གེཇ་མེན་ཊི་འགྲོ་དང་དེ་འདྲས་ཀྱི་གནས་ཚུལ་ཅིག་བྱུང་བ་རེད། དེ་གི་ཐོག་ནས་ང་ཚོ་བོད་པའི་འཐབ་རྩོད་དེ་རྒྱ་གར་ནང་ལ་ཡ་བོད་པའི་འཐབ་རྩོད་དེ་སྒང་ལ་ཡ་དེ་སྒང་ལ་ང་ཚོ་ད་ལྟ་ཇི་ཨོ་པོ་ལི་ཊི་ཀལ་ཀོན་སི་ཀུན་སེ་སི་ག་རེ་ག་རེ་ཡོང་གི་འདུག་དེ་ཚོ་འགྲོ་བྱས་དེ་ལྟ་དགོས་ཡ་འགྲོ་བྱས་རེད་ཞེས་ལ་ཡ་རྒྱ་ནག་གི་ད་ལྟ་ཁོང་ཚོས་ཀྱི་ཡང་སྲིད་ཀྱི་ཐད་ལ་ཡ་ཁོང་ཚོས་ཀྱི་ཐེ་ཇུས་བྱས་དེ་རེད། དེ་གིན་དུ་ཁོང་ཚོས་ཀྱི་པཎ་ཆེན་རྫུན་མ་དེ་གང་མང་མང་གིས་ཕར་ཚུར་ཁྱབ་བསྒྲགས་བཏང་ཡ་དང་དེའི་བརྒྱུད་ནས་ད་སྐུ་མདུན་གྱི་ཡང་སྲིད་ཐོག་ལ་ཡ་ཐེ་ཇུས་བྱས་དེ་སྒང་ལ་ད་ཤུགས་ཆེ་བ་ཞིག་འགྲོ་བསྡད་ཡོད་རེད། དེ་སྒང་ལ་ཡང་ང་ཚོས་ཀྱི་ངེས་པར་དུ་ད་ལས་ཀ་བྱེད་དགོས་ཡ་འདྲ་ཅིག་མཐོང་གི་འདུག་ལ། དེ་མ་ཟད་པའི་ད་རྗེས་མ་ལོ་དེ་སྒང་ལ་ཡ་དམིགས་བསལ་གྱི་ག་རེ་ལབ་ན་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་ད་འཛིན་བཟུང་བྱས་ནས་འཛིན་བཟུང་བཀག་ཉར་ད་ང་ཚོ་ད་ལྟ་དེ་ལོ་30་འཁོར་གྱི་ཡོད་རེད་བ། ད་ཨེབ་ཌག་ཤན་བྱས་ནས་ད་ལོ་30་འཁོར་དུས་ཙམ་ད་རྗེས་མ་ལོ་དེ་དམིགས་བསལ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་དེ་སྒང་ལ་ཡང་ང་ཚོ་དེའི་ཐད་ལ་ཡང་ང་ཚོ་གིས་ཡང་ལས་འགུལ་ཡང་ཤུགས་ཆེ་བ་ཅིག་སྤེལ་དགོས་ཡ་འདྲ་ཞིག་དང་། དེ་མ་ཟད་ཨ་ནི་ད་ད་ལྟ་ལོ་གཞོན་པ་མང་པོ་ཅིག་ད་ལུང་པ་ས་ཕྱོགས་གང་སར་གྱར་ཡོད་རེད། དེ་ཚོ་ལ་ཡང་ང་ཚོ་གི་བོད་པའི་འཐབ་རྩོད་ནང་ཚུར་ག་འདྲས་ཁྲིད་སླེབས་དགོས་ཀྱི་འདུག་དེ་ཐད་ལ་ཡང་ང་ཚོ་གི་པྲོ་གྲམ་བཟོ་གི་ཡོད་ནའི་འདྲ་འདུག་དེ་ཐད་ལ་ང་ཚོ་གི་ཡང་སྦྱོང་བརྡར་ལས་འགུལ་དེ་འདྲ་ཡིན་པ་ཡིན་ནའི་འདྲ་འདུག་དེ་འདྲ་ཐོག་ལ་ཡང་ཤུགས་མང་ཙམ་རྒྱག་དགོས་ཡ་འདྲ་ཅིག་གལ་ཆེན་པོ་འདྲ་ཞིག་མཐོང་བསྡད་ཀྱི་འདུག་ལགས་སོ། ཐུགས་རྗེ་ཆེ། སྤྱིར་ལོ་ལྟར་རྒྱ་ནག་གཞུང་གིས་བོད་ནང་དུ་དམ་དྲག་དང་དྲག་གནོན་གྱི་གནས་སྟངས་ཆེ་རུ་མ་གཏོགས་ཆུང་དུ་འགྲོ་རྒྱུ་མེད་པ་ཞིག་ཡིན་པ་དང་། འདི་ལོ་རྒྱལ་སྤྱིའི་སྟེང་བོད་དོན་དང་འབྲེལ་བའི་གནས་ཚུལ་མང་དག་ཅིག་བྱུང་སོང་ན་ཡང་། རྒྱ་ནག་གཞུང་གིས་བོད་ནང་གི་གཙང་པོ་ཁག་ཏུ་ཆུ་རགས་འཛུགས་སྐྲུན་དང་། རྒྱལ་སྤྱིའི་སྟེང་བོད་ཀྱི་མིང་ལ་ཤི་ཙང་དུ་བསྒྱུར་བ་སོགས་ཀྱི་གནས་སྟངས་ཐད་དོ་སྣང་ཤུགས་ཆེ་རུ་དགོས་པ་དང་། ལྷག་པར་དུ་ད་ལྟའི་ཆར་རྒྱ་དཀར་ནག་གཉིས་ཀྱི་ས་མཚམས་གནས་བབ་སོགས་ལ་གཞིགས་ནས་བོད་དོན་ཐད་རྒྱ་དཀར་ནག་ཤུགས་ཆེ་རུ་གཏོང་དགོས་པའི་གནས་བབ་ཞིག་ཆགས་ཡོང་གི་ཡོད་པ་མ་ཟད། རྒྱ་ནག་གཞུང་གིས་གོང་ས་མཆོག་གི་ཡང་སྲིད་ཐད་ཐེ་བྱུས་བྱེད་བཞིན་པ་སོགས་ལ་ལས་འགུལ་ཤུགས་ཆེ་རུ་སྤེལ་དགོས་པའི་གནས་སྟངས་མཐོང་གི་ཡོད་སྐོར་བརྗོད་བྱུང་། ཕྱི་ལོ་2025་ལོ་དེ་བཞིན་རྒྱལ་སྤྱིའི་སྟེང་ནས་ཨ་རིའི་སྲིད་འཛིན་གསར་པ་སླེབས་བཞིན་པ་དང་། ཨུ་རུ་སུ་དང་ཡུཀ་རེན་གྱི་དམག་འཁྲུག་གནད་དོན། དེ་བཞིན་དཀྱིལ་ཤར་ཨེ་ཤི་ཡའི་དམག་འཁྲུག་གི་གནད་དོན། གཞན་ཡང་རྒྱ་ནག་གི་དཔལ་འབྱོར་ཉམས་ཆག་དང་། རྒྱ་ནག་ནང་ཁུལ་གྱི་སྲིད་དབང་བརྟན་ལྷིང་སོགས་ལ་སྤྱི་ཡོངས་ནས་འགྱུར་བ་འགྲོ་གཞིར་གྱུར་ཡོད་པའི་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་གནང་གི་ཡོད་པ་རེད་ལ། རྒྱ་གར་གྱི་རྒྱ་ནག་སྐོར་གྱི་གནད་དོན་དབྱེ་ཞིབ་པ་དང་། རྒྱ་གར་ཞི་བདེ་རྒྱ་མཚོའི་ཉམས་ཞིབ་ལས་འཆར་གྱི་འགན་འཛིན་མ་ནོཇ་ཀེ་ཝལ་ར་མ་ནི་ལགས་ནས། I don't see the US administration be particularly interested in Tibet from a values perspective. I mean, I don't see a Donald Trump administration particularly interested in that. That said, of course, it was also under the Trump administration last time around that you saw some tightening on the Tibet issue, right? But I don't think that you will see a huge focus on Tibet. I mean, I don't foresee it from the Trump administration. རྒྱ་ནག་གཞུང་གིས་བོད་ནང་དྲག་གནོན་བྱེད་བཞིན་པའི་གནས་སྟངས་ཐད་འགྱུར་བ་འགྲོ་རྒྱུའི་གནས་སྟངས་དམིགས་བསལ་མཐོང་གི་མེད་ལ། སྤྱིར་ཕྱི་ལོ་2025་ལོར་རྒྱལ་སྤྱིའི་སྟེང་འགྱུར་བ་མང་དག་ཅིག་ཡོང་གཞིར་གྱུར་ཡོད་ན་ཡང་། གནད་དོན་དེ་དག་གིས་བོད་ཀྱི་གནད་དོན་ལ་འགྱུར་བ་ཡོང་རྒྱུའི་རེ་བ་མེད་པ་དང་། བོད་ཀྱི་གནད་དོན་ལ་འགྱུར་བ་འགྲོ་གཞིའི་གཞི་རྩ་གཙོ་བོ་དེ་གོང་ས་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་དང་འབྲེལ་ནས་གླེང་སློང་མང་པོ་ཡོང་སྐབས། བོད་ཀྱི་གནད་དོན་ཐད་རྒྱལ་སྤྱིའི་སྟེང་གླེང་སློང་ཡོང་རྒྱུ་ཡིན་པ་དང་། སྐུའི་ཡང་སྲིད་ཐད་རྒྱ་ནག་ལ་གྲ་སྒྲིག་ཨང་གསར་ཡོད་པས། རྒྱ་གར་དང་ཨ་རི་སོགས་དེ་བཞིན་གྲ་སྒྲིག་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། གཞན་ཡང་རྒྱ་དཀར་ནག་གཉིས་ཀྱི་ས་མཚམས་གནད་དོན་དང་འབྲེལ་བོད་དོན་གནད་དོན་གལ་ཆེན་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་པས། མ་འོངས་པར་དུས་ཡུན་རིང་པོའི་རྗེས། རྒྱ་དཀར་ནག་གཉིས་ཀྱི་གྲོས་མོལ་ཁྲོད་བོད་དོན་ཡོང་རྒྱུའི་རེ་བ་ཡོད་སྐོར་དང་། རྒྱ་ནག་ནང་དཔལ་འབྱོར་ཉམས་ཆག་རྐྱེན་དཀའ་ངལ་ཡོང་གི་ཡོད་པ་མ་ཟད། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་སྲིད་དབང་ཁྲོད་བརྟན་པོ་མེད་པ་ཡོང་གི་ཡོད་པས། ལྐོག་ཟ་རུལ་སུངས་སོགས་ཀྱི་མིང་ཐོག་ནས་མཐོ་རིམ་འགོ་ཁྲིད་མང་པོ་གནས་དབྱུང་གཏོང་དགོས་ཆགས་ཀྱི་ཡོད་པ་སོགས་འགྲེལ་བརྗོད་གནང་བྱུང་། སྤྱིར་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་སྨྲ་བརྗོད་རང་དབང་དང་འགྲོ་སྐྱོད་རང་དབང་། ཤེས་ཡོན་རང་དབང་། གང་བྱུང་འཛིན་བཟུང་དང་གསང་བའི་བཙོན་འཇུག་སོགས་ལ་རྣམ་པ་ཅི་རིགས་ཀྱི་སྒོ་ནས་སྟངས་འཛིན་དང་དྲག་གནོན་ཤུགས་ཆེར་བྱས་ཏེ། བོད་མི་ཚོར་ཐ་ན་འགྲོ་བ་མིའི་གཞི་རྩའི་ཐོབ་ཐང་ཙམ་ཡང་མེད་པའི་གནས་སྟངས་སུ་ལྷུང་ཡོད་པ་བཞིན། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཤེས་རྟོགས་བྱུང་བར་གཞིགས་ན། ཕྱི་ལོ་2024་ལོ་གཅིག་པུར་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་དང་། སྤྱི་ཚོགས་བདེ་འཇགས། སྤྱི་ཚོགས་ཟིང་སློང་བ་སོགས་ཀྱི་ཉེས་མིང་སྣ་ཚོགས་འོག་བོད་མི་15་ལྷག་འཛིན་བཟུང་བཙན་ཁྲིད་དང་དྲི་རྩད་འགུག་གི་སོགས་ཀྱི་གནས་ཚུལ་བྱུང་བའི་ཁྲོད། ཁྱུང་མཆུ་ནས་ཡིན་པ་གཞས་པ་སྒེག་འཇོམས་རྡོ་རྗེ་ལགས་ནས་གཞས་བཏང་བ་ཁྲིམས་དང་འགལ་བའི་ཉེས་མིང་འོག་འཛིན་བཟུང་གིས་གར་སོང་ཆ་མེད་དུ་གྱུར་ཡོད་པ། ཕྱི་ཟླ་9་པའི་ནང་དགེ་འདུན་པ་བྱམས་པ་ཆོས་འཕེལ་ལགས་འཛིན་བཟུང་གིས་གར་སོང་ཆ་མེད་དུ་གྱུར་ཡོད་པ། ཕྱི་ཟླ་9་པའི་ནང་བོད་ཀྱི་དྲ་ལམ་སྐད་ཡིག་ལས་འགུལ་བ་སྒང་ལ་བྱ་ལགས་སུ་འབོད་འགུག་དྲི་རྩད་བྱས་པ། ཕྱི་ཟླ་9་པའི་ནང་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཐབས་མཁས་ལགས་སུ་གསང་བའི་ཁྲིམས་ཐག་ལོ་3་བཅད་པ། བོད་ནང་གི་ཁྱུང་མཆུ་ནས་ཡིན་པ་མཚོ་སྔོན་ཚེ་རིང་ལགས་འཛིན་བཟུང་གིས་ཟླ་བ་8ཀྱི་ཁྲིམས་ཐག་བཅད་པ། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་བསམ་གཏན་ལགས་དང་བློ་བཟང་འཕྲིན་ལས་ལགས། ཁྱིམ་ཚང་གཅིག་གི་མིང་སྲིང་ཡིན་པ་ཚེ་རིང་བཀྲ་ཤིས་ལགས་དང་དབོན་སྐྱིད་ལགས་བཅས་སུ་ཕྱི་ཕྱོགས་སུ་འབྲེལ་བ་བྱས་པའི་ཉེས་མིང་འོག་འཛིན་བཟུང་བཙན་ཁྲིད་བྱས་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་སྙན་སྒྲོན་ཞུ་གི་ཡོད། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་མུ་མཐུད་དེ་གསན་བཞུགས་རོགས་གནང་། བོད་ནང་བོད་ཡིག་གི་ལམ་ནས་རྩོམ་དེབ་པར་སྐྲུན་དང་བོད་ཡིག་གི་གཞས་ཚིག་བཅས་ལ་རྒྱ་ནག་གཞུང་གིས་དམ་དྲག་ཐེར་འདོན་བྱེད་བཞིན་པའི་སྐོར། འདི་གའི་བཞུགས་སྒར་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་གསན་གནང་གི་རེད། རྒྱ་ནག་གཞུང་གིས་འཆར་གཞི་ལྡན་པ་གི་སྒོ་ནས་བོད་ནང་མཐོ་སློབ་ཁག་ཏུ་ཚུད་རྒྱུགས་ཡིག་ཚད་བོད་ཡིག་ནང་མེད་པར་བཟོ་བཞིན་པ་ཡོངས་གྲགས་ཀྱི་གནས་ཚུལ་ཐོན་པ་ལྟར། ད་ལྟ་བོད་ཡིག་བཀོལ་སྤྱོད་ཇེ་ཆུང་དང་དམ་དྲག་གི་སྲིད་བྱུས་དེ་ལས་ཀྱང་གཏིང་ཇེ་ཟབ་ཏུ་བཏང་ནས། བོད་ནང་ལས་ཁུངས་དང་སློབ་གྲྭ་ཁག་སོགས་གཞུང་འབྲེལ་གྱི་སྡེ་ཚན་ཁག་ཕར་བཞག་ཐ་ན་རྒྱ་ཆེའི་བོད་རིགས་ཞིང་འབྲོག་མང་ཚོགས་དང་དགོན་སྡེ་གྲྭ་ཚང་ཁག་གི་བོད་ཡིག་བེད་སྤྱོད་གཏོང་མཁན་ཚོས་ཀྱང་། བོད་ཡིག་གི་ལམ་ནས་རྩོམ་ཡིག་སྤེལ་བ་དང་དཔེ་ཆ་དཔར་སྐྲུན་ཅི་རིགས་རང་ཉིད་སྒེར་གྱི་ཐོག་ནས་བྱེད་བཞིན་པ་རྣམས་ལའང་། འདི་ལོ་ནས་དམ་དྲག་ཇེ་ཆེར་བཏང་ནས། བོད་རིགས་ས་ཁུལ་གྱི་བོད་རང་སྐྱོང་ལྗོངས་དང་ཞིང་ཆེན་བཞི་གི་ཁྱབ་ཁོངས་ཀྱི་བོད་ཡིག་དང་འབྲེལ་བ་གི་གཞུང་འབྲེལ་གྱི་དཔེ་སྐྲུན་ཁང་ཁག་ཙམ་དུ་མ་ཟད། བོད་མི་སྒེར་ཐོག་ནས་ཀྱང་བོད་ཡིག་གི་དེབ་གསར་པ་གི་རིགས་དཔར་སྐྲུན་ལ་དམ་དྲག་ཤིན་ཏུ་ཆེ་བ་དང་མཚུངས། ལྷག་པར་རེ་ཟུང་དཔར་སྐྲུན་བྱེད་ཐུབ་པ་ཁག་ལའང་རྒྱ་ནག་གཞུང་གིས་ཞིབ་བཤེར་དོ་ནན་བྱེད་པ་དང་། ནང་དོན་ལ་སྐྱོ་དུབ་དང་བཅོས་བསྒྱུར་གང་བྱུང་དུ་བྱས་ཏེ་རང་དབང་དང་དམངས་གཙོ་ལྟ་བུ་གི་ཚིག་འབྲུ་རེ་གཉིས་ཐོན་པ་ལའང་དོགས་འདྲོག་ཆེན་པོས་སྐྱོན་འཛུགས་དང་བཀག་སྡོམ་བྱེད་པ་སོགས་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལ་བོད་ནས་ཁུངས་ལྡན་གནས་ཚུལ་འབྱོར་བ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། འདི་དག་དེ་པར་སྐྲུན་བྱེད་དགོས་ན་པར་སྐྲུན་བྱེད་ས་ར་དཔེ་ཉུང་ཉུང་དགོས་ས་རེད། དེ་དུས་ཤིག་དཀའ་དགོས་ས་རེད། དག་འདི་ནི་དག་ད་པར་སྐྲུན་བྱེད་ས་དེ་ན་ར་ནང་དོན་ད་དོ་སོ་དང་ཚང་མ་གཙོ་བོ་གི་ད་ཁུར་ཆུ་བསམ་ནི་བསམ་ནི་ཡི་ད་བསྒྱུར་བཅོས་ཡི་དགོས་ས་བསྒྱུར་བཅོས་ཡི་ད་དོ་ཡི་ད་འདོད་པ་ནང་ཟིག་ཡོང་དགོས་ས་མ་རེད། འོ་དེ་མོ་གི་གནད་དོན་ད་དཔེ་འཁྲབ་དགོས་ས་རེད། ད་སྤྱིར་བཏང་གི་བོད་གི་དེ་པར་སྐྲུན་ཡེད་རྒྱུ་དེ་སྤྱིར་བཏང་གི་དཀའ་མོ་ཟིག་འདོད་ནི་རེད། ད་དེང་སང་ནང་གི་དེ་བས་ཀྱང་དམ་དྲག་ཤུགས་ཆེན་པོ་འོ་དེ་ཡི་འདོད་གོ་གི། གཞན་ཡང་ཁོང་གིས་སྔ་ལོ་ནས་བཟུང་རྒྱ་ནག་གཞུང་གིས་བོད་ནང་གི་ལག་ཤེས་ལེན་མཁན་ཚོ་གི་ཐོག་ལྟ་རྟོག་ཇེ་ཆེར་བཏང་བ་དང་བསྟུན། དྲ་ལམ་དང་རླུང་འཕྲིན་བརྙན་འཕྲིན་སྒེར་ཐོག་ནས་ཆེད་སྒྲིག་བགྲོ་གླེང་བྱས་པ་སོགས་གང་ལྟར་བོད་སྐད་ཀྱི་ལམ་ནས་ལག་ཤེས་བཏང་ཚད་ཚང་མར་ཞིབ་བཤེར་གྱིས། ཆབ་སྲིད་ཀྱི་གནད་དོན་ལ་དོགས་གཞི་ཡོད་པ་གི་རིགས་འཕྲལ་དུ་འཛིན་བཟུང་བྱས་པ་གི་མུར། དེང་དུས་ཀྱི་བརྒྱུད་ལམ་ཟིག་ཏུ་བོད་སྐད་ཀྱི་ལག་ཤེས་ཟིག་བཏང་དགོས་ཕྱིན། རྒྱ་ནག་གཞུང་ལ་ཆོག་མཆན་ཞུས་ནས་གླུ་ཚིག་ཡོངས་རྫོགས་རྒྱ་ཡིག་གི་ནང་བསྒྱུར་ནས་རྒྱ་ནག་གཞུང་གིས་ཞིབ་བཤེར་བྱས་ཏེ། ཆོག་མཆན་ཐོབ་ན་མ་གཏོགས་གང་འདོད་དུ་ལག་ཤེས་བཏང་མི་ཆོག་པ་དང་། ལག་ཤེས་ཀྱི་ནང་གངས་རི་དང་གངས་སེང་ལྟ་བུ་གི་ཚིག་རེ་གཉིས་ཐོན་མ་ཐག་སུན་གཙེར་དང་འདྲི་ཞིབ། བཀག་སྡོམ་བྱས་པ་སོགས་ཀྱང་འགྲེལ་བརྗོད་གནང་གི་འདུག། དེ་རུ་གཞས་ད་དེ་ཚོ་ཚང་མ་ཚ་དང་པོ་རྒྱ་ཡིག་གི་བསྒྱུར། རྒྱ་ཡིག་གི་དངོས་ད་ནང་དོན་ད་དེ་ཚོ་ཚང་མ་འགྲིག་ནས་ཡ་རབས་ཀར་དེའི་ཁྱེར་སོང་བཀའ་འཁྲོལ་འགྲོ་བྱེད་རྒྱུ་མ་གཏོགས་ཟིན་རང་སྐད་ཞིག་བཏང་རྒྱུ་དེ་ཚོ་ཚང་མ་ད་ཧ་ལས་པའི་སྐབས་ལས་རེད་ཟེར་གོ་གི། དེ་གི་དེབ་འདྲ་དེ་ག་རང་ད་བཀའ་འཁྲོལ་འགྲོ་བྱེད་ག་དེ་ཐོབ་སོང་ན་ར་ད་ལྟ་55ཡིན་འགྲོ་ཡི་ཕྱིར་ད་ལོ་རྒྱུས་འགྲོ་དང་འབྲེལ་བ་གི་ཅིག་དུ་མི་མིན་ན་ར་ད་ཁུར་ཆུ་བསམ་ནི་བསམ་ནི་འགྲོ་ཅིག་རང་དབང་ཟེར་གྱི་འགྲོ་ད་ཅིག་ད་ཅིག་ངོ་མ་སོ་དུ་མི་ར་གངས་རི་ཟེར་གོ་ནོ་ར་ད་དུ་མི་དུ་སོ་བར་དུ་ཡོང་ག་མི་ཆོག་གི་ཟེར་གི། ད་ཁར་སོ་དེ་ར་དེ་བས་ཀྱང་ཅིག་རང་དབང་ཅན་རང་དབང་ཅན་པོ་དང་དམངས་གཙོ་ཅན་པོ་དང་འདི་མོ་འདི་ཕྱོགས་ནས་བ་གི་བོད་ཡིག་གི་ནང་ན་ཁ་སོ་མ་ཐིན་ཡོད་གི་ཟེར་གོ་གི། དུ་མི་བཤད་གོ་གི། རྒྱ་ནག་གཞུང་གིས་ནམ་རྒྱུན་ལོ་རེའི་ནང་བོད་ཡིག་གི་དེབ་ས་ཡ་འགའ་ཤས་རེ་པར་སྐྲུན་བྱས་ལུགས་སོགས་དྲིལ་བསྒྲགས་ཤུགས་ཆེ་བྱེད་ཀྱི་ཡོད་ན་ཡང་། དོན་གྱིས་བོད་ཡིག་གི་ཡིག་རྙིང་དང་གནའ་སྔ་མོ་གི་བླ་མ་རྣམས་ཀྱི་གསུང་འབུམ་འདྲ་མིན་སོགས་པར་སྐྲུན་གནང་གི་ཡོད་པ་མ་གཏོགས། དེང་སང་བོད་ཀྱི་རྩོམ་པ་པོ་ཚོ་གི་དཔེ་དེབ་དཔར་སྐྲུན་གྱི་ཐོག་དམ་དྲག་ཧ་ཅང་ཤུགས་ཆེ་བྱེད་བཞིན་པ་ནི། རྩོམ་པ་པོ་གྲགས་ཅན་ཞོགས་དུང་གི་གནམ་ས་གོ་འབྱེད་ལྟ་བུ་ཕྱི་རྒྱལ་ནས་དཔར་དགོས་ཐུག་པ་དང་། སྒྲུང་རྩོམ་པ་གྲགས་ཅན་ཚེ་རིང་དོན་གྲུབ་ཀྱི་རླུང་དམར་འུར་འུར་ཀྱང་སྒེར་ཐོག་ནས་དཔར་སྐྲུན་བྱས་པར། ཁྲིམས་ཆད་བཅད་པ་སོགས་ཀྱི་གནས་ཚུལ་ཡང་བྱུང་མྱོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་རྒྱལ་ཡོངས་ཀྱི་དཔལ་འབྱོར་ལྟེ་གནས་ཧྲང་ཧའེ་གྲོང་ཁྱེར་ལ་མཚོན་ན། 2024ལོ་ནི་ལོ་རབས་60ལྷག་གི་ཡར་སྔོན་དུ་རྒྱལ་ཁབ་དེའི་དྲོད་ཚད་ཆེས་ཚ་བའི་ལོ་ཞིག་རེད་འདུག་ལ། བསྟུད་མར་ལོ་གཉིས་ཀྱི་རིང་ལ་དྲོད་ཚད་མཐོ་ཤོས་དེ་བྱུང་ཡོད་པ་རེད་འདུག། ཕྱི་ལོ་གསར་ཚེས་1་ཉིན་ཧྲང་ཧའེ་གནམ་གཤིས་ལས་ཁང་གིས་གྲངས་ཐོ་ཞིག་གསལ་སྟོན་གནང་བའི་ནང་། རྒྱ་ནག་རྒྱལ་ཡོངས་ཀྱི་དཔལ་འབྱོར་ལྟེ་གནས་ཧྲང་ཧའེ་གྲོང་ཁྱེར་ལ་མཚོན་ན། 2024་ལོ་ནི་ལོ་རབས་60་ལྷག་གི་ཡར་སྔོན་དུ་རྒྱལ་ཁབ་དེའི་དྲོད་ཚད་ཆེས་ཚ་བའི་ལོ་ཞིག་རེད་འདུག་ལ། བསྟུད་མར་ལོ་གཉིས་ཀྱི་རིང་ལ་དྲོད་ཚད་མཐོ་ཤོས་དེ་བྱུང་ཡོད་པ་རེད་འདུག་གྲོང་ཁྱེར་དེའི་ཆ་སྙོམས་ཚ་ཚད་ནི་སི་ཁྲོད་18.8་ཡིན་པ་དང་། འདི་ནི་ཧྲང་ཧའེ་གནམ་གཤིས་ལས་ཁང་1873་ལོར་འགོ་བཙུགས་པ་ནས་བཟུང་གི་གྲངས་ཐོ་གཞིར་བཟུང་བྱས་པ་ཞིག་རེད་འདུག 1961་ལོར་ཐོ་འགོ་བཙུགས་པ་ནས་བཟུང་ད་བར་ལོ་ངོ་20་རྗེས་མའི་ནང་ཚ་དྲོད་ཆེ་ཤོས་10་པོ་དུས་རབས་21་པའི་ནང་ཡིན་པ་གསལ་སྟོན་བྱས་ཡོད་པ་དང་། ཚ་དྲོད་འཕར་བའི་གནས་སྟངས་འོག་ཞིང་ལས་ས་ཁུལ་ཁག་ནང་ཤུགས་རྐྱེན་ཐེབས་བཞིན་ཡོད་ཅིང་། ཟས་རིགས་སྲུང་སྐྱོབ་བྱེད་པར་རྒྱ་ནག་གཞུང་གིས་ཚ་དྲོད་ལ་བསྟུན་འགྱུར་བྱེད་པའི་ཟས་རིགས་ཞིབ་འཇུག་བྱེད་འགོ་བཙུགས་ཡོད་པ་རེད་འདུག་གལ་སྲིད་ཐབས་ལམ་གཞན་མ་རྙེད་ཚེ་སྟོན་ཐོག་གི་ཐོན་འབབ་ཉུང་དུ་འགྲོ་རྒྱུ་ཡིན་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད་འདུག་ཡང་གསར་འགྱུར་གཞན་ཞིག་ལ། དེ་འབྲུག་པ་བཀའ་བརྒྱུད་ཀྱི་ལྷན་ཚོགས་ཐེངས་10་པའི་སྐབས་མཐུན་སྒྲིལ་དང་བྱམས་བརྩེ་གོང་འཕེལ་གཏོང་ཐབས་གནང་རྒྱུའི་བཀའ་བསྡུར་བྱུང་འདུག་དེ་ཡང་Time Asian་ཞེས་པའི་དུས་དེབ་ནང་གནས་ཚུལ་བཀོད་སྤེལ་བྱས་པ་ལྟར་ན། འདས་པའི་ཕྱི་ལོ་2024་ཕྱི་ཟླ་12་པའི་ཚེས་28་ནས་ཕྱི་ལོ་2025་ཕྱི་ཟླ་དང་པོའི་ཚེས་1་བར་ཉིན་གྲངས་ལྔའི་རིང་བལ་ཡུལ་ཁུལ་རྟེན་གཞི་བྱས་པའི་ཨ་མི་ཏཱ་བ་བཙུན་དགོན་དུ་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་ལྷན་ཚོགས་ཐེངས་10་པ་དེ་བཞིན་སྐོང་ཚོགས་གནང་འདུག་ཐེངས་འདིའི་ལྷན་ཚོགས་གོ་སྒྲིག་གནང་མཁན་གོང་ཞུས་བཙུན་དགོན་དང་འབྲུག་པ་བཀའ་བརྒྱུད་ཀྱི་ལྷན་ཚོགས་ཀྱི་འཛིན་སྐྱོང་གཉིས་ཟུང་འབྲེལ་གྱི་ཐོག་ནས་གནང་བ་ཞིག་ཡིན་འདུག་ལྷན་ཚོགས་ཀྱི་ཉིན་དང་པོའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་དུ་བལ་ཡུལ་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ནཱ་ར་ཡན་པར་སཱད་དཱ་ཧལ་མཆོག་ནས་གནང་འདུག་ཁོང་གིས་གཏམ་བཤད་སྤེལ་བའི་ནང་། དཔལ་ལྡན་འབྲུག་པའི་ཆོས་བརྒྱུད་ཀྱི་འབྲེལ་ཡོད་ཚོས་རྒྱུན་སྲོལ་ཆོས་ཕྱོགས་ཀྱི་བྱེད་སྒོ་ཙམ་མ་ཡིན་པར། མིའི་སྤྱི་ཚོགས་ལ་ཕན་པའི་རླབས་ཆེན་གྱི་ཞབས་འདེགས་དང་དུས་མཚུངས་ཁོར་ཡུག་སྲུང་སྐྱོབ་ཐོག་ལའང་ཐུགས་སྣང་ཆེན་པོ་གནང་གི་ཡོད་རེད་ཅེས་བསྔགས་བརྗོད་གནང་བ་དང་ཆབས་ཅིག་དེས་སྟོན་པ་བཅོམ་ལྡན་འདས་སྐུ་བལྟམས་ཡུལ་ལུམ་བི་ནིའི་རྒྱལ་ཁབ་ཏུའང་གལ་ཆེན་པོ་ཞིག་ཆགས་ཡོད་ལ། རྒྱལ་སྤྱིའི་ཐོག་ལའང་འབྲུག་པ་བཀའ་བརྒྱུད་ཀྱི་ཆོས་བརྒྱུད་ཀྱིས་འཛམ་གླིང་གོ་ལའི་སྟེང་ཞི་བདེ་དང་བཟོད་སྒོམ། བྱམས་བརྩེའི་སློབ་གསོ་སྤྲོད་ཐབས་སུའང་ཕན་ཐོགས་བསྐྲུན་གྱི་ཡོད་རེད་ཅེས་གསུངས་འདུག་དེ་འདྲ་ཡིན་དུས་འདི་ལྟ་བུའི་རྒྱལ་སྤྱིའི་ཁྱོན་ཡོངས་ནས་ནང་པའི་སློབ་མ་ཚོ་འདུ་འཛོམས་གནང་བའི་ལྷན་ཚོགས་འདིའི་ཐོག་ནས་སྤྱི་ཚོགས་ནང་བློ་སྐྱེད་དང་ཆོས་ཕྱོགས་ཀྱི་བྱ་བར་བརྩོན་འགྲུས་བྱེད་རྒྱུར་ཀུན་སློང་འཕར་མ་ཞིག་སྐྱེ་གི་འདུག་ཅེས་གསུངས་འདུག་ད་ག་ནང་བཞིན་ཁོང་གིས་མུ་མཐུད་ནས་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་ངོས་ནས་དེང་སང་འཛམ་གླིང་ནང་མིས་བཟོས་པའི་ཉེར་ལེན་ལ་བརྟེན་ནས་གནམ་གཤིས་འགྱུར་ལྡོག་དང་མཁའ་རླུང་འབག་བཙོག་ཤོར་བའི་གནད་དོན་དེ་དག་ཐོག་རང་བྱུང་གི་ཡུན་གནས་ཐུབ་པའི་འཆར་གཞི་སྟེང་ནས་ལས་འགུལ་སྤེལ་བཞིན་པ་དེས་དམིགས་བསལ་ཧི་མ་ལ་ཡའི་རྒྱལ་ཁབ་བལ་ཡུལ་ལྟ་བུར་ཕན་ཐོགས་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་འདུག་ཡང་ཁོང་གིས་ཨ་མི་ཏཱ་བའི་བཙུན་དགོན་གྱི་ལུས་སྦྱོང་ཀུང་ཕུ་སྦྱོང་བརྡར་གྱི་ལམ་ནས་ཕོ་མོའི་དབྱེ་འབྱེད་དང་བུད་མེད་ནུས་སྟོབས་ལའང་ཞབས་འདེགས་གྲུབ་ཡོད་པ་སོགས་ཀྱང་གསུངས་ཡོད་པ། གང་ལྟར་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་ལྷན་ཚོགས་འདི་བཞིན་དེ་སྔ་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་བྱུང་བ་ནས་བཟུང་འདས་པའི་ལོ་ཤས་རིང་སྐོང་ཚོགས་གནང་ཐུབ་མེད་ཀྱང་ད་རེས་ཚོགས་འདུ་བ་དེ་ནི་ལྷན་ཚོགས་ཀྱི་ཚོགས་གཙོ་འབྲུག་ཆེན་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་ཡིན་ལུགས་གསུངས་འདུག་དེ་དང་ཕྱོགས་མཚུངས་གོ་སྒྲིག་ལྷན་ཚོགས་ཀྱི་སློབ་སྟོན་པ་རྒྱལ་བ་མདོ་ཁམས་པ་མཆོག་གིས་ལྷན་ཚོགས་འདིའི་བརྒྱུད་ནས་འབྲུག་པ་བཀའ་བརྒྱུད་ཀྱི་བླ་ཆེན་རྣམ་པ་ལྷན་འཛོམས་ཡོང་ཐབས་ཀྱི་དམིགས་ཡུལ་ཡིན་ལུགས་གསུངས་འདུག་ལྷན་ཚོགས་འདིའི་རིང་རྒྱ་གར་དང་འབྲུག་བལ་ཡུལ། འབྲས་ལྗོངས། ཕྱི་རྒྱལ་ཡུལ་གྲུ་བཅས་ནས་ཆེད་བཅར་ཞུས་ཡོད་པ་རེད། གོང་དུ་ཞུས་པའི་ལྷན་ཚོགས་དང་འབྲེལ་བའི་གནད་དོན་སྐོར་ཚོགས་བཅར་བ་འབྲུག་པ་བཀའ་བརྒྱུད་ཀྱི་བླ་སྤྲུལ་ཁམས་བྲག་རིན་པོ་ཆེ་མཆོག་ལ་ཞལ་པར་ཐོག་ནས་བཀའ་འདྲི་ཞུས་པ་ཞིག་གཤམ་ལ་གསན་རོགས་གནང་། རིན་པོ་ཆེ། ཕྱི་ལོ་གསར་ཚེས་ཀྱི་འཚམས་འདྲི་ཞུ་གི་ཡིན། ཐོག་མར་བཀྲ་ཤིས་བདེ་ལེགས་རིན་པོ་ཆེ། འཇུ་ལེ། བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལགས། ལའོ་ལགས་སོ་རིན་པོ་ཆེ། བལ་ཡུལ་ལ་རྟེན་གཞི་བྱས་པའི་ཨ་མི་ཏཱ་བ་བཙུན་དགོན་ལ་ཡ་ད་ཕྱི་ལོ་2024ཕྱི་ཟླ་12པའི་ཚེས་ནས་ཕྱི་ལོ་2025ཕྱི་ཟླ་དང་པོའི་ཚེས་1བར་དུ་ཉིན་གྲངས་ལྔའི་རིང་ག་ལ་ཡ་དཔལ་ལྡན་འབྲུག་པ་བཀའ་བརྒྱུད་ལྷན་ཚོགས་ཐེངས་10པ་དེ་གནང་འདུག་རིན་པོ་ཆེ། ལྷན་ཚོགས་འདིའི་བར་དུ་ལ་ཡ་ད་ལོ་ཁ་ཤས་ཅིག་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་མཚམས་བཞག་གནང་དགོས་བྱུང་འདུག་བ། ད་ད་རིང་སྐོང་ཚོགས་གནང་པ་དེ་ག་ལ་ཡ་ཐོག་མར་རྒྱལ་ཁབ་ག་ཚོད་ཙམ་ནས་ཚོགས་བཅར་ཞུས་ཡོད་ན་རིན་པོ་ཆེ། སྤྱིར་བཏང་རྒྱལ་ཁབ་ད་ལྟ་ང་རང་ཚོ་ད་ཨེ་ཤེ་ཡའི་ཕྱོགས་ནས་ཞུས་པ་ཡིན་ན་ད་ཐེ་ཝན་རེད། ད་ག་ནང་བཞིན་གྱི་དེ་ནས་ང་རང་ཚོ་མ་ལེ་ཤི་ཡ་རེད། སིང་ག་པུར་རེད། ཧོང་ཀོང་རེད། དེ་ནས་ཝེད་ནམ་རེད་ལ། ནི་ཡུ་རོབ་ས་ཁུལ་ཕྱོགས་ནས་ད་ངས་ལུང་པ་རེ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 ་གི་མིང་ཞུ་ཤེས་ཀྱི་མི་འདུག་ད་གང་ལྟར་ཡུ་རོབ་ཁུལ་གྱི་དེ་ནས་ཡུལ་སོ་སོ་ཁག་ནས་ཚོགས་བཅར་བ་དཔེ་མང་པོ་ཕེབས་ཡོད་རེད། ད་ག་ནང་བཞིན་གྱི་དེ་ནས་ང་རང་ཚོ་ཧི་མ་ལ་ཡའི་རི་ཁུལ་ཕྱོགས་ནས་ཆ་མཚོན་པ་ཡིན་ན་ཡང་ད་ག་ནང་བཞིན་གྱི་དེ་འབྲུག་རེད། ད་ག་ནང་བཞིན་གྱི་དར་ཇི་ལིང་། སི་ཀིམ་བཅས་ད་ནེ་པཱལ་ད་ཞུ་མ་དགོས་པ་རེད་བ་ལ། ལགས་ལགས་རིན་པོ་ཆེ། དེ་འདྲ་བྱས་ནས་ད་གང་ལྟར་དེ་ནས་བླ་མ་སྤྲུལ་སྐུ་མཁན་རིན་པོ་ཆེ་རྣམ་པ་དང་། ད་ག་ནང་བཞིན་གྱི་དད་ལྡན་སྐྱ་སེར་ཕོ་མོ་རྣམ་པ་དང་། དེ་ནས་སྦྱིན་པའི་བདག་པོ་ལ་སོགས་པ་རྣམ་པ། ཧ་ལམ་ང་ཚོ་འདི་ལ་སྟོང་ཕྲག་9་ཡས་མས་ཅིག་ནང་ལ་འཛོམས་པ་རེད་ལ། ཨོ། མང་པོ་ཞེ་པོ་ཅིག་འཛོམས་གནང་འདུག་ལགས་ལགས་སོ་རིན་པོ་ཆེ། ད་ད་རིང་འདི་ནང་ལ་ཡ་གཙོ་བོ་ད་ཆ་ཚང་རེ་ཞིག་ད་ཡོང་གི་མ་རེད་དེ། ཡིན་ནའི་སྙིང་བསྡུས་གསུང་གནང་པ་ཡིན་ན་རིན་པོ་ཆེ། བརྗོད་གཞི་ཞུས་ནའི་འདྲ་ག་རེའི་ཐོག་ལ་ཡ་ད་བྱུང་གནང་ཡོད་པ་ཡིན་ན། ལོ་ལ་ད་སྤྱིར་བཏང་གི་ང་ཚོ་འབྲུག་དཔལ་ལྡན་འབྲུག་པའི་ལོ་འཁོར་ཚོགས་ཆེན་ལབ་མཁན་དེ་དེ་ནས་སྐྱབས་མགོན་རྒྱལ་དབང་འབྲུག་པ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དེ་ནས་ཁོང་རང་གིས་དེ་ནས་མ་འོངས་པ་གི་དེ་ནས་དཔལ་ལྡན་འབྲུག་པའི་བསྟན་པ་ལ་དམིགས་སུ་ཆེད་དུ་དགོངས་བྱས། དེ་ནས་ཅིག་མ་འོངས་པ་ལ་དེ་འཛིན་སྐྱོང་ག་འདྲ་གནང་ཡ་ཡིན་པ་དང་། དེ་ནས་ད་ལྟ་མ་འགྲིག་པ་དང་དེ་འདྲ་བྱུང་བ་ཡིན་ན་དེ་གི་ག་འདྲ་ཞིག་ང་ཚོ་ཉམས་གསོ་བྱེད་དགོས་ཀྱི་ཡོད་མེད་སྐོར་དང་། གཙོ་བོ་དེ་དེ་འདྲས་ཅིག་མི་ཉམས་གོང་འཕེལ་དང་ད་ཉམས་པ་སོར་ཆུད་ལབ་ཡ་ཅིག་ཡོད་པ། བརྗོད་གཞི་གཙོ་བོ་རེད་བ། དེ་དག་གཙོ་བོ་དེ་ནི་དཔལ་ལྡན་འབྲུག་པའི་སྤྱིར་སངས་རྒྱས་ཀྱི་བསྟན་པ་དང་དེ་ནི་ཡང་སྒོས་སུ་དེ་ནི་དོན་གྱི་དཔལ་ལྡན་འབྲུག་པའི་བསྟན་པའི་ཅིག་ང་རང་ཚོ་ད་ཚང་མ་ལོག་ནས་མི་གཅིག་དང་གཉིས་ཙམ་མ་ཡིན་པ་ཐམས་ཅད་ཀྱིས་དེ་ནི་ཕྱར་བ་གྲུ་འདེགས་ཀྱི་ཚུལ་དུ་འདུག་སེ་གནང་དགོས་རེད་ཟེར་གི་ད་ཅིག་འདི་གོ་བསྡུར་གནང་དགོས་བྱེད་དགོས་ཀྱི་རེད་གསུངས་ནས་བཀའ་སློབ་ཕེབས་དོན་ནང་བཞིན། དེ་ནི་ང་རང་ཚོ་བླ་མ་སྤྲུལ་སྐུ་མཁན་པོ་དང་དགོན་པ་ཁག་གི་དགོན་སྡེ་ཁག་གི་ཕྱག་མཛོད་རྣམ་པ་དང་ཚང་མ་འདུས་རྗེས་དེ་ནི་ཉི་མ་གཉིས་ཀྱི་རིང་ཁ་སང་2024་ཕྱི་ཟླ་12་པའི་ཏ་རིག་26་དང་27་གཉིས་ལ་དེ་ནས་འདུག་སེ་བྱས་གནང་བ་རེད། དེ་ནས་དེའི་རྗེས་སུ་དེ་ནས་18་ནས་བཟུང་དེ་ནས་ཉིན་གྲངས་ལྔའི་རིང་དེ་ནས་མི་སེར་ཡོངས་ལ་དེ་ནས་ང་རང་ཚོ་གི་དོན་གཅིག་གི་མཁན་པོ་དགེ་བའི་བཤེས་གཉེན་དང་ད་ག་ནང་བཞིན་གྱི་དེ་ནས་ཅིག་བླ་མ་སྤྲུལ་སྐུ་རྣམ་པ་གིས་མི་མང་རྣམས་ལ་བཀའ་ཆོས་གནང་ཡ་རེད། ད་ག་ནང་བཞིན་གྱི་དེ་ནས་ཅིག་དགོང་དག་ང་རང་ཚོ་རིག་གཞུང་སོ་སོ་གི་དེ་ནས་འཁྲབ་སྟོན། ད་ང་རང་ཚོ་ཆོས་དང་རིག་གཞུང་གཉིས་དཔེ་མི་སྲིད་གལ་ཆེན་པོ་ཡིན་པ་སོང་ཙང་དེ་ཆོས་དེ་ཡང་མི་ཉམས་པའི་ཆེད་དུ་བླ་མ་རྣམ་པས་ཆོས་གསུངས། རིག་གཞུང་དེ་མི་ཉམས་པའི་ཆེད་དུ་དེ་ནས་ཅིག་དད་ལྡན་སྐྱ་སེར་ཕོ་མོ་རྣམས་ཀྱིས་རིག་གཞུང་གི་དཔེ་འཁྲབ་སྟོན་འདྲ་བོ་ཕར་ཚུར་འགྲན་བསྡུར་འདྲ་བོ་ཕར་ཚུར་གོ་བསྡུར་འདྲ་བོ་གནང་ཚེ་གཉིས་ཙེ་གཅིག་ལ་དེ་ནས་ཕར་ཚུར་ཡུལ་ཁག་སོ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 ་གི་དེ་ནས་རིག་གཞུང་འདུག་སེ་སྤེལ་གནང་ཚེ་གང་ལྟར་མདོར་བསྡུས་པ་ཡིན་ན་དེ་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལབ་མཁན་འདི་དག་ཆོས་དང་འཇིག་རྟེན་གཉིས་ཀ་དགོས་ཀྱི་ཡོད་པ་སོང་ཙང་ཆོས་ལུགས་གཉིས་ཀ་གི་ཆ་ནས་འདི་འདྲའི་ཅིག་བྱས་ནས་ང་ཚོ་ཚོགས་གནང་བ་རེད་ལ། ལགས་ལགས་སོ། ཨ་ནི་ད་རེས་ང་ཚོའི་གསར་འགྱུར་བརྒྱུད་ལམ་ཁག་ལ་བལྟས་པའི་སྐབས་ལ་ཡ་སྐུ་མགྲོན་གཙོ་བོ་འདི་དབུ་འབྱེད་སྐབས་ལ་ཡ་བལ་ཡུལ་གྱི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་པྲ་སཱད་དཱ་ཧལ་མཆོག་ཕེབས་འདུག་ལ། ཁོ་རང་གིས་གཏམ་བཤད་གཙོ་བོ་འདྲ་ཅིག་ག་རེ་གནང་ཡོད་པ་ཡིན་ན་རིན་པོ་ཆེ། ད་ཁོང་ཕེབས་རེད་ལ། ཁོང་གིས་གཙོ་བོ་ཚོགས་གཙོ་དེ་ཁོ་རང་གནང་བྱས་ཕེབས་གནང་བ་རེད། དེ་ནས་ཁོང་གིས་ད་སྤྱིར་བཏང་དེ་ནས་ང་རང་ཚོ་ནེ་པཱལ་ནང་ལོགས་ལ་འདི་འདྲའི་ཚོགས་ཐུབ་པ་དེ་དཔེ་མི་སྲིད་པའི་གི་ད་ཅིག་ནེ་པཱལ་གྱི་རྒྱལ་ཁབ་ལུང་པ་འདི་གི་གཟི་བརྗིད་དང་དེ་ག་ནང་བཞིན་གྱི་དཔེ་མི་སྲིད་པའི་ཁོ་རང་དགའ་པོ་བྱུང་། དེ་ནས་ས་ཆ་དེ་འདྲ་ལ་དེ་ནས་ཚུར་ཐེངས་མ་དང་པོ་ཡིན། ང་ཚོ་གི་དེ་འདྲ་གནང་བ་དེ་ལ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་བྱུང་ཟེར་ཁོ་རང་གིས་དགའ་ཚོར་ཆེན་པོ་ཞེ་དྲག་གནང་འདུག་ལ། འབྲུག་པ་བཀའ་བརྒྱུད་ཀྱི་ཆོས་བརྒྱུད་ཀྱི་བླ་སྤྲུལ་ཁག་དང་མཁན་པོ་དང་། དེ་མ་ཡིན་པའི་ཨ་ནི་ཡང་ཕྱི་ཕྱོགས་ནས་བློན་ཆེན་ཁ་ཤས་ཕེབས་ཡོད་གསུང་གི་འདུག་བ་ལ། འདི་ང་རང་ཚོ་ད་དཔལ་ལྡན་འབྲུག་གི་རྒྱལ་ཁབ་མཚོན་དུ་སོང་ནས་དེ་ནས་ཅིག་གི་རྒྱལ་ཡུམ་ད་ལྟ་ང་ཚོ་བཙུན་མོ་རིན་པོ་ཆེ་ཡོད་རེད་བ་ལ། ལགས་འོང་ལགས་འོང་། རྒྱལ་ལྔ་པ་གི་ད་བཙུན་མོ། བཙུན་མོ་དེ་གི་དེ་ནས་ཡབ་དང་ཡུམ་རྣམ་པ་གཉིས་ཕེབས་པ་རེད་ལ། དེ་དང་ལྷན་དུ་དེ་ནས་ཅིག་དཔལ་ལྡན་འབྲུག་གི་རྒྱལ་ཁབ་ཀྱི་ང་རང་ཚོ་ད་ནང་བློན་ཞུས་ན་འདྲ་ད་གང་ལྟར་Home Minister ཁོང་ཕེབས་གནང་བ་རེད་ལ། ནང་སྲིད་བློན་ཆེན། ནང་སྲིད་བློན་ཆེན་ལགས། ལགས་ལགས་སོ། ཨ་ནི་ལགས་སོ་ལགས། ལ་དྭགས་ནས་རིན་པོ་ཆེ་གཅིག་ཕེབས་ཡོད་གསུང་མཁན་འདྲ། ལ་དྭགས་ནས་སྤྱིར་བཏང་ང་རང་ཚོ་ད་Hill Council ལ་ནས་བཞུགས་ཀྱི་ཡོད་རེད། གང་ལྟར་འདི་ལ་དྭགས་རི་ལྗོངས་ལ། ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན། སྡེ་དཔོན་གཞོན་པ་དེ་རེད་ལ། སྡེ་དཔོན་ཙམ་མ་སོང་སྡེ་དཔོན་གཞོན་པ་དེ་རེད། སྐུ་ཞབས་ཚེ་རིང་དབང་ཕྱུག་མཆོག་དང་ད་ག་ནང་བཞིན་གྱི་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་འཐུས་མི། ད་ལྟ་ང་ཚོ་བཀྲ་ཤིས་རྣམ་རྒྱལ་ལགས་ཡོད་ཅིག་ཡོད་རེད། ཁོང་རྣམ་པ་གཉིས་ཕེབས་སོང་ལ། དེ་ནས་ཀོན་སི་ལར་སྤྱི་འཐུས་ལྔ་དྲུག་ཙམ་ཅིག་ཕེབས་གནང་སོང་ལ། ཨ་ལས་ལ་དྭགས་ཀྱི་ལོ། ལོ་ལ། ལོ་ལགས་སོ་རིན་པོ་ཆེ། ལགས་སོ་ལ། ལོ་ཨ་ནི་རིན་པོ་ཆེ་ཉིན་གྲངས་ལྔ་ཅིག་དེ་ཚུགས་གནང་དུས་ག་ནས་ཕྱོགས་བསྡོམས་ནས་ཨ་ནི་རྣམ་པ་ཚོས་ད་ཆབ་སྲིད་ཀྱི་ཚོགས་འདུ་དེ་འདྲའི་ད་གལ་མ་རེད་དེ་གྲོས་ཆོད་ག་རེ་བྱུང་གནང་ཡོད་ན་ད་མཐའ་སྡོམ་གྱི་ཐོག་ནས་ཞུས་པ་ཡིན་ན། ལོ་ལ་ད་མཐའ་སྡོམ་གྱི་གྲོས་ཆོད་དེ་ང་རང་ཚོ་དེ་ནས་སྤྱིར་དོན་གཅོད་དཔལ་ལྡན་འབྲུག་པ་ཟེར་ནས་དེ་ནས་ཅིག་བཤད་པའི་བཀའ་བབས་དང་སྒྲུབ་པའི་བཀའ་བབས་གཉིས་ནང་ནས་གཙོ་བོ་སྒྲུབ་པའི་བཀའ་བབས་དེ་བབས་ཡོད་པ་སོང་ཙང་དེ་ནས་ཅིག་གི་རྒྱལ་བ་གོང་མ་རྣམས་ཀྱིས་གསུངས་པ་ནང་བཞིན་དམ་ཚིག་གི་ཉག་ཐག་ལ་གསེར་གྱི་ཉག་ཐག་ལ་དམ་ཚིག་གི་གཡའ་ཡིས་མ་གོས་པ་གསུངས་པ་གནང་བ་དང་། དེ་ནང་བཞིན་གྱི་དེ་ནས་ཅིག་ང་རང་ཚོ་ད་དོན་གཅོད་དཔལ་ལྡན་འབྲུག་པའི་བླ་མ་རྣམ་པ་རྒྱལ་བ་བཀའ་བརྒྱུད་གོང་མ་རྣམ་པ་ཡིན་ན་ཡང་དེ་ནས་ཤིན་ཏུ་ནས་ཀྱང་དེ་ནས་རྟོགས་པའི་ནོར་བུ་འོད་མ་ཡལ། དེ་ནས་རྒྱུ་ཆུ་གཞུང་མ་ཉམས། དངོས་གྲུབ་ཀྱི་རྗེས་སུ་ཁ་མ་བྲི་གསུངས་པ་ནང་བཞིན་དེ་ནས་དེའི་དུས་ཀྱི་དེ་ནས་བརྒྱུད་པ་བཟང་པོ་ལས་བྱུང་བཞག་པའི་གི་དེ་ནས་སྒྲུབ་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་དེ་ཉིད་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཡོང་བ་དང་དེ་གི་ཐོག་ལ་དེ་ནས་ཅིག་ང་རང་ཚོ་གི་ད་རེས་བྱེད་དགོས་ཀྱི་ཡོད་ན་ཡང་ད་ནི་བྱེད་ཡག་གི་ཐ་མའི་དེ་རིང་འདྲ་བོ་དེ་གཙོ་བོ་དེ་ནི་སྒྲུབ་པའི་བཀའ་བབས་དེ་ང་ཚོ་སྒྲུབ་པ་ལ་སྒྲུབ་པ་ཉམས་ལེན་ལ་དེ་ནི་གཙོ་འཛིན་གནང་ཡག་འདྲ་བོ་ཅིག་ཐ་མའི་ད་ཅིག་དགོངས་དོན་བརྗོད་གཞི་འདྲ་བོ་དེ་ཞུ་དགོས་མ་རེད་ལ། དེ་འདྲ་ཅིག་ཡིན་ལ། ལགས་ལགས་སོ། ཁམས་བྲག་རིན་པོ་ཆེ་ང་ཚོས་དེ་དུས་ཚོད་བཏོན་གནང་ནས་བཀའ་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་གནང་། རིན་པོ་ཆེ་སླར་ཡང་ཕྱི་ལོ་གསར་ཚེས་དང་ལོ་གསར་གཉིས་ཀ་ལ་འཚམས་འདྲི་ཞུ་གི་ཡིན། རིན་པོ་ཆེ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་དགོས། ཐུགས་རྗེ་ཆེ་གནང་རིན་པོ་ཆེ། ཐའེ་ཝན་གྱི་སྲིད་འཛིན་ལའེ་ཁྲང་ཐེ་ཡིས་ལོ་གསར་པའི་ཚེས་1་གི་གཏམ་བཤད་ནང་། རྒྱ་ནག་དང་ཨུ་རུ་སུ། བྱང་ཀོ་རི་ཡ། དེ་བཞིན་ཨི་རན་ལྟ་བུའི་མི་གཅིག་དབང་སྒྱུར་རིང་ལུགས་པའི་རྒྱལ་ཁབ་དེ་ཚོས་ད་དུང་མུ་མཐུད་ནས་མཉམ་ལས་བྱས་ནས་སྒྲིག་གཞི་ལ་གཞི་བཅོལ་བའི་རྒྱལ་སྤྱིའི་སྒྲོམ་གཞིར་ཉེན་ཁ་བཟོ་བཞིན་ཡོད་པ་དང་། འདིས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་དང་འཛམ་གླིང་གི་ཞི་བདེ་དང་བརྟན་ལྷིང་ལ་ཤུགས་རྐྱེན་ཚབས་ཆེ་ཕོག་ཡོད་ཅེས་དང་། རྒྱ་ནག་གི་འཇིགས་སྐུལ་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་འོག་ཐའེ་ཝན་གྱི་བདེ་སྲུང་ནུས་སྟོབས་ཤུགས་ཆེ་རུ་གཏོང་རྒྱུའི་དམ་བཅའ་བཞག་ཡོད་པ་རེད་འདུག་རྒྱ་ནག་དམར་ཤོག་གིས་ཐའེ་ཝན་ནི་རྒྱ་ནག་གི་མངའ་ཁོངས་ཡིན་པར་རྩོད་ལེན་བྱེད་ཀྱི་ཡོད་པ་དང་། དམག་ཤུགས་ལ་བརྟེན་ནས་གླིང་ཕྲན་འདི་རྒྱ་ནག་དང་ཟླ་སྒྲིལ་བྱེད་རྒྱུའི་ཉེན་བརྡ་བཏང་ཡོད་ཀྱང་། དམངས་གཙོའི་ལམ་ལུགས་དང་ལྡན་པའི་ཐའེ་ཝན་གྱིས་ཐའེ་ཝན་དོན་མཐའ་དག་ཐའེ་ཝན་རང་གི་ལག་ལ་ཡོད་པ་དང་། མི་མང་གི་འདོད་མོས་ལ་བརྩི་བཀུར་བྱེད་དགོས་ཅེས་བསྒྲགས་ཡོད་པ་རེད། རྒྱ་ནག་གཞུང་གིས་འདས་པའི་ལོ་ཁ་ཤས་ནང་ཐའེ་ཝན་ལ་གནོན་ཤུགས་སྤྲོད་ཆེད་དམག་གྲུ་དང་དམག་འཐབ་གནམ་གྲུ་རྣམས་ཐའེ་ཝན་ཉེ་འགྲམ་དུ་ཉིན་ལྟར་གཏོང་བ་སོགས་ཐབས་ལམ་སྣ་ཚོགས་བེད་སྤྱོད་བྱས་ཡོད་པ་མ་ཟད། ཐའེ་ཝན་གྱི་ཕྱི་འབྲེལ་མཐུན་ཕྱོགས་རྒྱལ་ཁབ་ཚོར་རྒྱ་ནག་ལ་ཕྱོགས་བྱེད་དགོས་པའི་གནོན་ཤུགས་སྤྲད་ཡོད་པ་རེད། དེའི་ལན་དུ་ཐའེ་ཝན་གྱིས་རང་གི་དམག་དཔུང་སླར་གསོ་བྱས་པ་དང་། མཐུན་ཕྱོགས་རྒྱལ་ཁབ་ཨ་རི་ནས་མཚོན་ཆ་ཉོས་ཡོད་ཅིང་། ལའེ་ཁྲང་ཏེ་ཡིས་ཞི་བདེའི་དུས་སྐབས་སུ་ཐའེ་ཝན་གྱིས་ཉེན་ཁ་ལ་གྲ་སྒྲིག་བྱེད་དགོས་ཏེ། བདེ་སྲུང་གི་ནུས་པ་ཆེ་རུ་གཏོང་ཆེད་བདེ་སྲུང་འགྲོ་གྲོན་ཆེ་རུ་གཏོང་དགོས་པ་དང་། མི་རེ་ངོ་རེས་ཐའེ་ཝན་གྱི་དམངས་གཙོ་དང་བདེ་འཇགས་སྲུང་སྐྱོབ་བྱེད་པའི་འགན་འཁྲི་ཡོད་ཅེས་བརྗོད་འདུག། ཐེངས་འདིའི་གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཐའེ་ཝན་རྒྱ་ནག་མཉམ་ཟླ་སྒྲིལ་གཏོང་རྒྱུར་སུས་ཀྱང་བཀག་ཐུབ་ཀྱི་མ་རེད་ཅེས་ནན་བརྗོད་གནང་འདུག། དེ་ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱལ་ཡོངས་བརྙན་འཕྲིན་CCTV་ནང་ཕྱི་ལོ་གསར་པའི་འཚམས་འདྲིའི་གཏམ་བཤད་སྤེལ་བའི་ཞིག་ཀཐ་མན་ཌུ་པོསྟ་ནང་ལུང་འདྲེན་བྱས་པར་ལྟར་ན། ཞི་ཅིན་ཕིང་གིས་ཐའེ་ཝན་དང་རྒྱ་ནག་གཉིས་ནི་ཁྱིམ་ཚང་གཅིག་ཡིན་པ་དང་། ང་ཚོ་ཕན་ཚུན་གྱི་འབྲེལ་བ་དེ་སུས་ཀྱང་དོ་ཕོག་གཏོང་ཐུབ་ཀྱི་མ་རེད་ལ། ནམ་ཞིག་ཐའེ་ཝན་རྒྱ་ནག་སྐམ་ས་ཆེན་པོའི་མཉམ་ཟླ་སྒྲིལ་གཏོང་རྒྱུར་སུས་ཀྱང་བཀག་འགོག་བྱེད་ཐུབ་ཀྱི་མ་རེད་ཅེས་ནན་བརྗོད་བྱས་ཏེ། གང་ལྟར་མི་འབོར་ས་ཡ་23་ཡོད་པའི་ཐའེ་ཝན་རྒྱལ་ཁབ་དེ་བཞིན་རང་བཙན་ལོགས་སུ་ཡིན་ལུགས་བཤད་མཁན་ཚོར་ཉེན་བརྡ་ལྟ་བུ་ཞིག་བཏང་ཡོད་ལུགས་བཀོད་འདུག། སྔ་ལོའི་ཕྱི་ལོ་གསར་ཚེས་ཀྱི་གཏམ་བཤད་ནང་ལ་ཡང་ཞི་ཅིན་ཕིང་གིས་ཐའེ་ཝན་དེ་བཞིན་རྒྱ་ནག་དང་སྔ་ཕྱི་མ་གཏོགས་ཟླ་སྒྲིལ་གཏོང་རྒྱུ་ཡིན་ལུགས་དང་། ཕྱོགས་གཉིས་ཀའི་མི་མང་ཚོས་རྒྱལ་ཁབ་གོང་བུ་གཅིག་སྒྲིལ་ཡོང་ཐབས་བྱེད་དགོས་རྒྱུ་གལ་ཆེན་པོ་རེད་ཅེས་གཏམ་བཤད་སྤེལ་འདུག། སྤྱིར་བཏང་རྒྱ་ནག་གིས་རྒྱུན་ལྡན་ནས་ཐའེ་ཝན་དེ་བཞིན་རང་བཙན་ལོགས་སུ་ཡིན་པའི་འདོད་ཚུལ་སྟོན་མཁན་དང་། ཡང་ན་དེར་རྒྱབ་སྐྱོར་བྱེད་མཁན་གྱི་ཕྱིའི་རྒྱལ་ཁབ་ཚོར་སྐྱོན་བརྗོད་བྱས་དང་བྱེད་བཞིན་ཡོད་པ་དང་། ཉེ་བའི་དུས་སུ་ཐའེ་ཝན་ཐོག་མཁའ་དབྱིངས་དང་མཚོ་ཁ་བརྒྱུད་དམག་དོན་གྱི་སྟོབས་ཤུགས་ཀྱི་ལམ་ནས་སྡིགས་ར་བསྐུལ་བཞིན་ཡོད་པ། ཡང་སེ་ཐའེ་ཝན་མཚོ་གླིང་ཉེ་འགྲམ་ཁག་ལ་དམག་སྦྱོང་ཡང་བྱེད་ཀྱི་ཡོད་པ་རེད། ལྷག་པར་དུ་ཨ་མི་རི་ཀའི་ངོས་ནས་ཐའེ་ཝན་ལ་གོ་མཚོན་ཚོང་འགྲེམས་དང་དཔལ་འབྱོར་གྱི་རོགས་དངུལ་གནང་བ་དེར་རྒྱ་ནག་གིས་མི་འདོད་པའི་རྣམ་པའི་ཐོག་ནས་སྐྱོན་བརྗོད་ཡང་སེ་བྱེད་ཀྱི་ཡོད་ལ། ད་རེས་སླར་ཡང་སྲིད་འཛིན་ཞི་ཅིན་ཕིང་གིས་རྒྱལ་ཡོངས་གཏམ་བཤད་ནང་ཐའེ་ཝན་ལ་ཉེན་བརྡ་བཏང་བ་ཞིག་མཚོན་གྱི་ཡོད་འདུག། ཝེ་ཏི་ནམ་གྱི་ནང་བསྟན་དགེ་སློང་ཞིག་གིས་ལའོ་སི་ནས་ཐའི་ལེན་བར་རྐང་ཐང་དུ་འགྲུལ་བཞུད་བྱས་ནས། ཁོང་གི་བསོད་སྙོམས་ལ་བརྟེན་པའི་འཚོ་བ་དེ་དྲ་རྒྱའི་སྟེང་དར་ཁྱབ་ཆེན་པོ་བྱུང་ཡོད་པ་རེད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཝེ་ཏི་ནམ་མིས་སྡེ་ཚན་གྱིས་གནས་ཚུལ་བཀོད་དོན་ལྟར་ན། 2024་ལོའི་ལོ་སྟོད་དུ། ཐིམ་མི་ཁྲུའུ་ཟེར་བའི་ཝེ་ཏི་ནམ་གྱི་ནང་བསྟན་དགེ་སློང་ཞིག་གིས་ལའོ་སི་ནས་ཐའི་ལེན་བར་རྐང་ཐང་དུ་འགྲུལ་བཞུད་བྱས་ནས། ཁོང་གི་བསོད་སྙོམས་ལ་བརྟེན་པའི་འཚོ་བ་དེ་དྲ་རྒྱའི་སྟེང་དར་ཁྱབ་ཆེན་པོ་བྱུང་ཡོད་པ་དང་། ཁོང་དང་གྲྭ་པ་གཞན་ལྔ་དང་ལྷན་རྒྱ་གར་གྱི་ནང་པའི་གནས་ཆེན་ཁག་ལ་གནས་མཇལ་དུ་འགྲོ་འགོ་བཙུགས་ཡོད་པ་རེད་འདུག། དགེ་སློང་ཐིམ་མི་ཁྲུའུ་ནི་དགུང་ལོ་43་ཡིན་པ་དང་། ཝེ་ཏི་ནམ་གཞུང་གིས་ཆོག་མཆན་སྤྲད་པའི་ནང་བསྟན་དགོན་སྡེ་ཁོངས་མིན་ཡང་རབ་བྱུང་བ་ཞིག་ཡིན་པ་དང་། ཁོང་གིས་ཕྱི་ཟླ་12་པའི་ཚེས་12་ཉིན་ཝེ་ཏི་ནམ་ནས་ལའོ་སི་བརྒལ་ཏེ་གཟའ་འཁོར་གཅིག་གི་སྔོན་ལ་ལའོ་སི་ཡི་ལྷོ་ཕྱོགས་ཀྱི་ཆམ་པ་སག་ཞིང་ཆེན་དུ་འབྱོར་ཡོད་པ་རེད་འདུག། དགེ་སློང་རྣམ་པ་ཚོས་ཟླ་བ་གཉིས་རིང་ཐའི་ལེན་ནང་ཀི་ལོ་མི་ཊར་1300་རྐང་ཐང་དུ་འགྲོ་རྒྱུ་ཡིན་པ་དང་། དེ་ནས་མེན་མར་དང་རྒྱ་གར་དུ་རྐང་ཐང་གི་འགྲུལ་བཞུད་མུ་མཐུད་བྱ་རྒྱུ་ཡིན་འདུག། ཟླ་བ་11་པའི་ཚེས་25་ཉིན་དགེ་སློང་ཐིམ་མི་ཁྲུའུ་ཡིས་འཕྲིན་ཡིག་ཅིག་གི་ནང་། རྒྱ་གར་དུ་ནང་པའི་གནས་ཆེན་རྣམས་ལ་མཇལ་སྐོར་དུ་འགྲོ་འདོད་ཡོད་པ་དང་། ལམ་སྟོན་དང་འགྲོ་ལུགས་སོགས་ཀྱི་སློབ་སྟོན་ཞུས་ཡོད་པ་རེད་འདུག། ཐེངས་འདིའི་མི་རབས་གསར་པའི་ལེ་ཚན་ནང་། བདམས་ཐོན་སྲིད་འཛིན་ཊམ་མཆོག་གིས་ཨ་རིའི་ནང་ཕྱི་མི་འཛུལ་ཞུགས་ཐད་དམ་དྲག་གི་ཚོད་འཛིན་དང་ཁྲིམས་འགལ་གྱི་གནས་སྡོད་བྱས་པའི་ཕྱི་མི་ས་ཡ་མང་པོར་ཕྱིར་འབུད་གཏོང་རྒྱུའི་གཏམ་བཤད་རིམ་པ་གནང་ཡོད་ཅིང་། དེ་དག་གིས་བོད་མི་སྐྱབས་བཅོལ་ཞུ་མཁན་གཙོས་པའི་ཕྱི་མིའི་སྤྱི་ཚོགས་ཁྲོད་བློ་འཚབ་ཇི་ལྟར་བྱུང་བཞིན་པ་སོགས་ཀྱི་སྐོར། འདི་གའི་རྩོམ་སྒྲིག་འགན་འཛིན་དོན་གྲུབ་རྣམ་རྒྱལ་ལགས་ཀྱིས་གྲོང་ཁྱེར་ནིའུ་ཡོག་ཏུ་བཅའ་བཞུགས་ཁྲིམས་རྩོད་པ་བསྟན་འཛིན་དབང་རྒྱལ་ལགས་སུ་གནས་འདྲི་ཕྱོགས་སྒྲིག་ཞུས་པ་ཞིག་གསན་གནང་གི་རེད། ད་ལྟ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་བཅའ་བཞུགས་གནང་པའི་ཁྲིམས་རྩོད་པ་བསྟན་འཛིན་དབང་རྒྱལ་ལགས་དེ་རིང་ང་ཚོའི་ལས་རིམ་ཐོག་ལ་ཡང་ཡང་བསྐྱར་དུ་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། དོན་གྲུབ་རྣམ་རྒྱལ་ལགས། བསྟན་འཛིན་དབང་རྒྱལ་ལགས། ཁྱེད་རང་ཁྲིམས་མིའི་ཐོག་ལ་ཡང་ཁྲིམས་རྩོད་པའི་ཕྱག་ལས་གནང་རྗེས་ད་ལོ་མང་པོ་ཐེབས་ཡོད་རེད། དེ་རིང་ངས་བཀའ་མོལ་ཞུ་ཡས་དེ་ཉེ་སྔོན་ ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་འགྲན་རྩོད་ཐོག་ལ་ཡང་སྲིད་འཛིན་ཟུར་པ་ཌོ་ནལ་ཏྲམ་ལ་བསྐྱར་དུ་སྲིད་འཛིན་གྱི་རྒྱལ་ཁ་ཐོབ་བྱས། ད་སྤྱི་ཟླ་དང་པོའི་ནང་ལ་ཡང་ཁོ་རང་སྲིད་འཛིན་དངོས་སུ་སྐུ་གཟུགས་བཞེས་ཡོད་རེད། དེའི་སྔོན་ལ་ཡང་ཌོ་ནལ་ཏྲམ་ཁོ་རང་2016་ནས་2020་བར་དུ་སྲིད་འཛིན་གནང་པའི་སྐབས་དེ་ལ་ཡང་ད་ཁོ་རང་གི་སྲིད་བྱུས་ནང་ནས་དང་པོའི་བློ་འཚབ་བྱེད་ཡས་གཅིག་དེ་ཕྱི་མིའི་སྒང་ལ་ཡང་དམ་དྲག་གི་སྲིད་བྱུས་ག་ལ་གང་འཚམ་ལག་བསྟར་བཏང་པ་རེད། ད་དེ་འདྲའི་ཁོ་རང་བསྐྱར་དུ་སྲིད་འཛིན་འོས་བསྡུ་མ་ཐོབ་གོང་ལ་ཡང་འོས་བསྡུའི་དྲིལ་བསྒྲགས་སྐབས་ལ་ཡང་ཕྱི་མི་འཛུལ་ཞུགས་བྱེད་ཡས་ཐོག་ལ་ཡང་དམ་དྲག་དང་བཀག་སྡོམ་ཆེ་རུ་གཏང་གི་ཡིན། ཨ་རིའི་ནང་ལ་ཡང་ཁྲིམས་འགལ་གྱི་གནས་སྡོད་བྱེད་པའི་ཕྱི་མི་ཕྱིར་འབུད་གཏང་གི་ཡིན་བྱས་བྱས་ཤུགས་ཆེན་པོ་ཅིག་གླེང་སློང་གནང་ཡོད་རེད། དེ་འདྲས་ཀྱི་ཐོག་ནས་ད་དེ་འདྲ་ཌོ་ནལ་ཏྲམ་ཁོ་རང་དངོས་སུ་ཕེབས་པ་ཡིན་པ་ན་ཕྱི་མིའི་ཐོག་ལ་ཡང་ད་དེ་འདྲ་ནས་ཁྱེད་རང་ཁྲིམས་རྩོད་ལས་ཁུངས་ལ་བཅར་མཁན་དེ་ཚོ་ཡིན་ནའི་རེད། སྤྱི་ཡོངས་ཀྱི་ཐོག་ནས་ཕྱི་མིའི་གནས་སྟངས་ཐོག་ནས་སྤྱི་ཚོགས་བྱིངས་ཀྱི་ཐོག་ལ་ཡང་ད་ཡིག་ཆ་མེད་པ་ཡིན་པ་ནི་རེད། ཡང་ཡིག་ཆ་ཞུ་མཁན་ཡིན་པ་ནི་རེད། དེ་འདྲའི་ཐོག་ལ་ཡང་ཅིག་བློ་འཚབ་དང་དངངས་འཚབ་སྐྱེ་ཡས་ཀྱི་གནས་སྟངས་དེ་ག་འདྲ་རེ་ཅིག་གཟིགས་གནང་གི་འདུག་ལགས། ད་དེ་སྔོན་མ་སྲིད་འཛིན་ཊྲམ་སྐུ་དབང་ཡོད་པའི་སྐབས་ཀྱི་དེ་དུས་ཀྱི་གནས་སྟངས་བྱས་ན་ཁོང་གིས་ཅིག་འོས་བསྡུ་སྐབས་ལ་གསུང་བཤད་མང་པོ་གནང་ཕྱོགས་དེ་ནང་ལོགས་ལ་གསལ་པོ་གསལ་པོ་གསུངས་པ་དེ་ཨ་ནི་ཤོག་གུ་མེད་པ་དང་དེ་འདྲ་ཡིན་པ་ཡིན་ན་ཕྱིར་འབུད་གནང་ཡས་ཀྱི་བཀའ་མོལ་དེ་ཚོ་ཤུགས་ཆེན་པོ་ཞེ་པོ་གསུངས་ཡོད་པ་བྱས། ཨ་ནི་ད་ག་ནང་བཞིན་གྱི་ཤོག་གུ་མེད་པ་ཡིན་ན་ཕྱིར་འབུད་གནང་ཡས་དེ་ཅིག་ཁ་གསལ་པོ་ཞེ་པོ་གསུངས་ཡོད་ཙང་ད་མང་པོ་ཅིག་དངངས་སྐྲག་ཞེ་པོ་ཅིག་གནང་གི་ཡོད་པའི་གི་གནས་སྟངས་ཅིག་རེད་ཤག་ཕྱི་ཟླ་དང་པོའི་ཚེས་20་ལ་ཨ་ནི་ཤོག་གུ་མེད་པ་དམངས་ལ་ཨ་ནི་ཅིག་བློ་འཚབ་ཡོད་པ་བྱས། མང་པོ་ཅིག་ཨ་རིའི་མི་སེར་བཟའ་ཟླ་བུ་ཕྲུག་ཡོད་བསྡད་པ་ཡིན་པ་ཡིན་ན་ཡང་དེ་སྔོན་ཤོག་མཐར་སོན་པ་མ་བྱུང་བ་དང་འདི་ཡིན་པ་ཡིན་ན་ཁོ་རང་ཚོའི་ཐུགས་འཚབ་གནང་ཡ་ཅིག་གནས་སྟངས་ཆགས་བསྡད་ཤག་ཞུ། བསྟན་འཛིན་དབང་རྒྱལ་ལགས། ཁྱེད་རང་གི་ཁྲིམས་རྩོད་ལས་ཁུངས་བརྒྱུད་བྱས་ད་ནིའུ་ཡོག་ནིའུ་ཇར་སི་རེད། དེ་མ་ཡིན་པའི་ས་ཁུལ་མང་པོ་ནས་ཡོད་མདོག་ཁ་པོ་རེད། གང་ལྟར་བོད་པ་སྐྱབས་བཅོལ་ཞུ་མཁན་དེ་ཕོན་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་ནས་བརྒྱུད་རིམ་ནང་ལ་ཡོད་པ་དེ་མང་ཐག་ཆོད་ཅིག་ཏན་ཏན་ཡོད་མདོག་ཁ་པོ་རེད། ད་བོད་པ་གཅིག་པོ་མ་ཡིན་པའི་ཁྱེད་རང་ཁྲིམས་རྩོད་ལས་ཁུངས་ལ་ཡང་འདི་འདྲས་ཀྱི་ཐོག་ནས་ཕྱག་རོགས་ཞུ་བ་ཡོང་མཁན་མི་རིགས་གཞན་དེ་འདྲས་ཡང་མང་པོ་ཡོད་ས་རེད། ད་འདི་ཚོའི་གི་ཁོ་རང་ཚོའི་གནས་སྟངས་དེ་ག་བ་སླེབས་དང་མ་སླེབས། ད་འདི་སྒང་ལ་ཡང་སྲིད་འཛིན་བརྗེ་པོ་ཐེབས་པའི་རྗེས་ལ་ད་ཁོ་ཚོའི་གནས་སྟངས་དེ་ཁག་རུ་འགྲོ་ས་རེད། ད་འདི་ལ་ཐབས་ཤེས་ག་རེ་ཡོད་རེད་བསམ་བྱས། ད་ཁྱེད་རང་ལ་ཡང་ཞུ་གཏུག་རྒྱབ་མཁན་ཟེར་ནའི་རེད། བཅར་ག་ཡོང་མཁན་རེད། དེ་ལམ་ཁ་དེ་མགྱོགས་རུ་བཏང་ཡས་ལ་ཐབས་ཤེས་ག་རེ་ཡོད་རེད་གསུང་ཡས། ད་འདི་འདྲས་ཀྱི་ཐོག་ནས་ཡང་ལས་ཁུངས་ལ་ཡང་བཅར་མཁན་དེ་མང་རུ་ག་འདྲས་རེ་ཕྱིན་ཡོད་ན། ལགས། ད་སྔོན་མ་2015 16 17་ནས་སྙན་ཞུ་བཏང་ནས་ད་ལྟ་འདུག་ལྷག་བསྡད་པ་ད་བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད་རེད། ཨ་ནི་ཁོ་རང་ཚོ་ད་མང་ཆེ་ག་ལ་གང་འཚམ་དངངས་འཚབ་ཞེ་པོ་གནང་གི་མི་འདུག་ག་ཚོད་ཞུས་པ་ན་ཁོ་སྙན་ཞུ་དེ་སྔོན་མ་ནས་བརྒྱབ་ཟིན་པའི་གི་སྙན་ཞུ་བྱས། ཨ་ནི་འདི་ནས་ཕྱག་ལས་གནང་ཡ་གི་ཆོག་མཆན་ཡང་རག་བསྡད་ཡོད་བྱས། ཟེར་དུས་ད་ད་ལྟ་ཐུགས་ཁྲལ་གནང་མཁན་མང་ཆེ་ད་ལྟ་ཉེ་ཆར་ཕེབས་པ་དང་སྙན་ཞུ་བཏང་མེད་པ་ཡང་མིན་ན་སྔོན་མ་སྙན་ཞུ་གནང་ནས་ཁྲིམས་ཁང་ནས་མ་རག་ནས་ཁྲིམས་ཁང་ལ་མཐོ་བ་ཡིན་འདྲ་ལ་སྙན་ཞུ་རྒྱག་ཆེད་གས་མ་རག་ནས་མཐའ་མའི་ཐག་གཅོད་ཁོ་རང་ལ་རག་མེད་པ་ཅིག་ཡིན་པ་ཡིན་ན་ཨ་ནི་ཨ་རི་ཞུ་བའི་ཐོབ་ཐང་མེད་པ་དེ་ཚོ་ཡིན་པ་ཡིན་ན་ཐུགས་འཚབ་ཞེ་པོ་གནང་གི་ཡོད་པ་ཅིག་རེད་ཤག་ཡིན་ནའི་ད་ད་ལྟ་སྔོན་མ་ནས་སྙན་ཞུ་2015 16 17་ནས་བཏང་ནས་ད་ལྟ་བཅར་འདྲི་འདི་དུས་ཚོད་འདི་སླེབས་མེད་ནས་ཡང་མགྱོགས་རུ་བཏང་རོགས་གྱིས་ཟེར་མཁན་རེ་བ་གནང་མཁན་འགའ་ཤས་ཤིག་ད་འདུག་འདི་མ་གཏོགས་ད་ལྟའི་ཆ་ལ་སྔོན་མ་སྙན་ཞུ་བཏང་གནང་བ་དེ་ཚོ་དེ་འདྲའི་གི་དངངས་སྐྲག་ཞེ་དྲག་གནང་གི་མེད་པ་ཅིག་རེད་ཤག་ཡིན་ནའི་ད་བརྒྱ་ཕྲག་སྟོང་ཕྲག་མང་པོ་ཅིག་གིས་བཏང་ཡོད་ཙང་ཡང་གཞུང་གསར་པ་ཕེབས་པ་དང་ཕལ་ཆེར་དམངས་ལ་ཁྱབ་པའི་གི་ཅིག་ཡང་འགྱུར་བ་ཅིག་བཏང་པ་ཡིན་ན་ཨ་ནི་ཚང་མ་ལ་ཁྱབ་འགྲོ་ཡ་གི་གནས་སྟངས་ཅིག་འགྱུར་སྲིད་པ། ད་འོས་འདེམས་བྱུང་བའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གིས་བཀའ་མོལ་གནང་བསྡད་ཅིག་ལ་ཡ་ད་ཁོ་རང་གིས་དམ་འབུལ་ཞུས་པ་དང་ཉི་མ་དང་པོ་དེ་ག་རང་ལ་ཨ་རིའི་ནང་ཁྲིམས་འགལ་གྱི་གནས་སྡོད་བྱས་པའི་གང་ལྟར་ཡིག་ཆ་མེད་པའི་གི་ཕྱི་མི་ས་ཡ་ད་10 11་འདི་སྐད་ཆ་བཤད་ཀྱི་ཡོད་རེད། གང་ལྟར་འདི་ཚོ་ཚང་མ་དཔེ་སྡེབ་གཅིག་ཏུ་ཕྱིར་འབུད་བཏང་གི་ཡིན་ཞེས་འདི་འདྲ་གསུང་གི་རེད། ཡིན་ནའི་འདི་དངོས་ཡོད་ཀྱི་ལག་བསྟར་བྱེད་པའི་སྐབས་ལ་སྟབས་བདེ་པོ་ག་འདྲ་ཡོད་རེད། འདི་འདྲ་དངོས་གནས་ཀྱི་བྱེད་ཐུབ་ཀྱི་རེད་བསམ་པ་འདྲ་པོ་དང་། ད་འདིའི་སྒང་ལ་ཡང་མི་གྲོས་ཚོགས་འདི་ཚོའི་ཐེ་བྱུས་ཡོད་མདོག་ཁ་པོ་རེད། བྱས་ཙང་བཀའ་མོལ་གནང་པ་ནང་བཞིན་ལག་བསྟར་བྱེད་ཡས་ཐོག་ལ་ཡང་དཀའ་ངལ་འཕྲད་ཡས་དང་འདི་འདྲས་ཀྱི་ཐོག་ནས་ག་འདྲས་རེད་ཟེར་གྱི་ཡོད་ན། ལགས། ད་སྔོན་མ་ནས་ཤུགས་མ་རག་པ་དང་ཁྲིམས་ཁང་གི་བརྒྱུད་རིམ་གྱི་མཐའ་མའི་ཐག་གཅོད་འདི་ཁོ་རང་རག་མེད་པ་ཅིག་བྱས་ནས་ཨ་ནི་ཁྲིམས་ཀྱི་བཀའ་རྒྱ་ཟེར་ནས་འདྲ་ད་གང་ལྟར་ཨོ་ཌར་ནང་ལོགས་ལ་གསལ་ཞིང་གསལ་བ་ད་ལམ་ཁ་མ་སོང་ཡ་ད་མཐའ་མ་ནས་ཡར་འགྲོ་ས་ཡོད་མ་རེད་བྱས་བྱས་སླེབས་ཡོད་པ། ད་ཁྱེད་རང་འདི་དང་ཆབས་ཅིག་ཨ་ནི་ལུང་པ་ནས་མར་ཐོན་དགོས་རེད་ཟེར་ཡ་ཅིག་བཀའ་ཅིག་ཁྲིམས་ཁང་ནས་སླེབས་ཡོད་ན་ཨ་ནི་དོ་བདག་མི་གཅིག་དེ་འདྲས་ཡིན་པ་བྱས་ཨ་ནི་དམིགས་བསལ་གྱི་སྔོན་ནས་འཛིན་བཟུང་ནང་ཡོད་བསྡད་པ་དང་མི་དོ་བདག་ལ་ཕྱིར་སྐྱོད་ཀྱི་འགྲིམ་འགྲུལ་ལག་ཁྱེར་པཱ་སི་པོར་ཊི་དེ་འདྲས་ཡོད་བསྡད་པ་དང་ཨ་ནི་པཱ་སི་པོར་ཊི་ཡོད་པ་ ནང་བཞིན་གྱི་ནི་ལོག་ས་ལུང་པ་ཅིག་ཡོད་པ་ཡིན་ན་ནི་ཁོ་བློ་བདེ་བོ་ཞེ་པོ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་མང་པོ་ཅིག་ནི་པཱ་སི་པོར་མེད་བསྡད་མཁན། ལོག་ནའི་ལུང་པ་ལོག་ས་མེད་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ཁོ་ཅིག་མཐའ་མ་མཐའ་མ་དེ་ལ་ཤོག་གུ་གང་ཡང་མེད་པ་ཡིན་ནའི་ད་ཁོ་གཞུང་གི་འཛིན་བཟུང་འོག་ལ་ཉར་ན་མ་གཏོགས་ལོག་པ་ཡིན་ནའི་ལོག་ས་མེད་པ་ཅིག་རེད། ཡིན་ནའི་ད་མང་པོ་ཅིག་གིས་ད་དེ་ཤོག་གུ་མེད་པ་དེ་འདྲ་ཡིན་ན་འཛིན་བཟུང་ལ་ལེན་ཆོག་གི་རེད་དེ། ཡིན་ནའི་གྲངས་འབོར་དེ་མང་པོ་ཅིག་ད་མང་པོ་ཅིག་གིས་ད་དངངས་སྐྲག་དང་དངངས་འཚབ་འོག་ལ་ཨ་ནི་ཕལ་ཆེར་སོ་སོ་སོ་རང་ཐག་རང་གཅོད་བྱས་བྱས་ཨ་ནི་གཞུང་གིས་ཕུད་མ་དགོས་པ་ལ་སོ་སོ་རང་གི་ཨ་ནི་ཡང་ལོག་ས་ཡོད་མཁན་དང་པཱ་སི་པོར་ཡོད་མཁན་དང་འདི་རྒྱལ་ཁབ་མི་སེར་འདི་ཡོད་བསྡད་མཁན་དེ་ཚོ་ཁོ་རང་ཚོ་ཁོ་རང་ཚོ་བསམ་བློ་བཏང་བྱས་ཕར་སོ་སོ་རང་གི་ཨ་ནི་ལོག་འགྲོ་མཁན་འདི་གནས་སྟངས་ཅིག་ཆགས་ཡ་གནས་སྟངས་འདྲ་ཅིག་ཆགས་ཡོད་ས་རེད་ཞུ། སྔ་མོ་ཡིན་པས་ན་འདུག་བལྟས་པས་ན་གྲོང་ཁྱེར་ག་བ་ཡིན་པ་ནས་ཉེན་རྟོག་པ་ཚོ་ལ་ཕྱི་མིའི་སྒང་ལ་ཡང་ཞིབ་བཤེར་བྱེད་ཀྱི་དབང་ཆ་ཡོད་ས་མ་རེད། ད་ཡིན་ནའི་ད་ལྟའི་གཞུང་གསར་པའི་སྐབས་ལ་ད་ཉེན་རྟོག་པ་ཚོ་ལ་ཡང་དེ་འདྲའི་གི་ཐོབ་ཐང་སྤྲད་དང་འགན་འཁུར་སྤྲད་དང་། གལ་སྲིད་གྲོང་ཁྱེར་སོ་སོའི་གི་ཐོག་ནས་ཕྱི་མི་ལ་སྲུང་སྐྱོབ་བྱས་པ་ན་དབུས་གཞུང་གི་སྲིད་བྱུས་ལག་བསྟར་གྱི་ཐོག་ནས་ད་དམ་པོ་བྱེད་ཀྱི་ཡིན་ཞེས་གསུངས་ཤག་འདི་གི་ཐོག་ནས་ཕྱི་མིའི་གནས་སྟངས་ཐོག་ལ་སྤྱི་ཡོངས་ཐོག་ནས་ཁྱད་པར་ག་འདྲ་འགྲོ་གི་ཡོད་ཟེར་གྱི་ན། ལའང་ད་དེ་སྔོན་མ་གྲོང་ཁྱེར་མངའ་སྡེ་དེ་འདྲའི་གི་ཨ་ནི་གུ་ཡངས་གནང་བསྡད་མཁན་གྱི་sanctuary city states དེ་འདྲའི་ཡིན་པ་ཡིན་ན་ད་ལྟའི་གི་སྲིད་གཞུང་འོག་ལ་ཨེ་འདྲའི་ཅིག་འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད། དེ་འདྲའི་གི་གྲོང་ཁྱེར་མངའ་སྡེ་མང་པོ་ཅིག་ད་ད་ལྟ་སྲིད་འཛིན་ཊམ་གྱིས་འགན་འཁུར་གནང་སའི་དོ་བདག་འགན་འཛིན་པ་ཁོང་གིས་གསལ་ཞིང་གསལ་བ་མངའ་སྡེ་དང་གྲོང་ཁྱེར་ཁག་ཚང་མ་ལ་གསུང་ཡ་དེ། དེ་འདྲའི་ཁྱོན་ནས་འགྲིག་གི་མ་རེད། ག་ཅི་ན་དབུས་གཞུང་ལ་དབང་ཆ་མངའ་སྡེ་དང་གྲོང་ཁྱེར་ལས་ཞེ་དྲག་གི་ཁྱབ་ཆེ་ཡ་དང་དེ་འདྲའི་ཡོད་ཙང་ཨ་ནི་དེ་ཚོ་དབང་ཆ་དབང་ཚད་དེ་ཆ་ཚང་ཅིག་ལོངས་སྤྱོད་བྱས་བྱས་ཨ་ནི་གང་ལྟར་མངའ་སྡེ་དང་གྲོང་ཁྱེར་གྱི་ག་རེ་བྱེད་མིན་ལ་མ་ལྟོས་པ་ཨ་ནི་དབུས་གཞུང་རང་གི་དབང་ཆ་དབང་ཚད་དེ་བེད་སྤྱོད་བཏང་བྱས་ཨ་ནི་ཕྱིར་འབུད་བྱེད་ཡ་དང་ད་ག་ནང་བཞིན་གྱི་ཨ་ནི་དེ་འདྲའི་གི་མངའ་སྡེ་དང་གྲོང་ཁྱེར་གྱི་འགན་འཛིན་པ་དང་ཨེ་འདྲ་ཡིན་པ་ཡིན་ན་དེ་ཚོ་ལ་ཡིན་པ་ཡིན་ནའི་ཁྲིམས་ཀྱི་ཨ་ནི་ཁྲིམས་ཐག་གཅོད་བྱས་ཨ་ནི་གང་ལྟར་ནག་ཉེས་ཅན་ཞིག་ལ་ངོས་འཛིན་བྱེད་ཀྱི་ཡིན་ཟེར་ཡ་གི་དེ་འདྲའི་གི་ཨ་ནི་བཀའ་མོལ་ཤུགས་ཆེན་པོ་ཅིག་གསུངས་ཡོད། བསྟན་འཛིན་དབང་རྒྱལ་ལགས། ངས་བཀའ་འདྲི་ཞུ་བའི་མཐའ་མ་དེ་ད་དེ་འདྲ་དཔེར་ན་ཨ་རིའི་ནང་ཆ་བཞག་པ་ཡིན་ན་ད་དེ་འདྲ་ཡིག་ཆ་མེད་པ་དང་ཡང་ལས་ཀ་བྱེད་ཆོག་ཡ་གི་ཡིག་ཆ་ཐོབ་ཡོད་པ་ཡིན་པ་ནས་ཨ་རིའི་ནང་གཏན་སྡོད་ཆོག་པའི་ཡིག་ཆ་མ་རག་པ་ད་ནིའུ་ཡོག་དང་ནིའུ་ཇར་སི་དེའི་ནང་ལ་ཕལ་ཆེར་མང་ཤོས་ཤིག་ཡོད་མདོག་ཁ་པོ་རེད། ད་ཁྱེད་རང་ཕྱི་མིའི་ཁྲིམས་རྩོད་པ་ཞིག་ཡིན་པའི་ཐོག་ནས་ད་འདི་ཚོའི་ཐོག་ལ་དེ་འདྲ་ཡིག་ཆ་འགྲོ་བསྡད་པ་འདི་ཚོ་གི་བསྐྱར་དུ་སོ་སོའི་ཐོག་ནས་གཟབ་གཟབ་བྱེད་དགོས་ཡ་དང་ཡང་གསར་དུ་སླེབས་པ་འདི་ཚོ་ད་སྐྱབས་བཅོལ་གྱི་སྙན་ཞུ་རྒྱབ་མཁན་ཡིན་པ་ན་ཨེ་ནི་སྔ་ས་ནས་གྲ་སྒྲིག་བྱེད་དགོས་ཡ་ག་འདྲ་སོ་སོའི་ཐོག་ནས་ཡིད་གཟབ་བྱེད་དགོས་ཡ་འདི་འདྲས་ཀྱི་ཐོག་ནས་མཐའ་མའི་ལམ་སྟོན་ཞིག་གནང་དང་། ལགས་ད་འདི་སྤྱི་ཡོངས་ཀྱི་ངོས་ནས་ག་རེ་གནང་པ་ཡིན་ནའི་གྲ་སྒྲིག་སྤུས་དག་གནང་དགོས་ཡ་གལ་ཆེན་པོ་དཔེ་རེད་ཤག་བཀའ་མོལ་གསུང་བ་ནང་བཞིན་གྱི་འདི་ལ་ར་འཕྲོད་པའི་ཡིག་ཆ་དགོས་ངེས་སྔོན་མ་ནས་རེད། ད་ད་ལྟ་ར་འཕྲོད་ཀྱི་ཡིག་ཆ་གང་ལས་གལ་ཆེ་ཡ་ཆགས་འགྲོ་ཡ་གི་གནས་སྟངས་ཅིག་ཉེ་བའི་དུས་ལ་ཆགས་ཡོད་རེད། ཨ་ནི་མ་འོངས་པ་ལ་ཡིན་ནའི་ཁུངས་སྐྱེལ་ར་འཕྲོད་པའི་ཡིག་ཆ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་རེད། དམིགས་སུ་བཀར་ནས་ཉེ་བའི་དུས་ལ་ཨ་རི་ཕེབས་པ་ཡིན་ན་ལོ་2་ལས་ཉུང་བ་ཕེབས་ནང་ལོགས་ལ་ཨ་རི་འཛུལ་བ་ཅིག་ཡིན་པ་ཡིན་ན་གཅིག་ཁོ་བརྒྱུད་རིམ་འདི་Expedited Removal ལབ་ཡ་འདི་ལག་བསྟར་བྱེད་ཡ་གི་ཉེན་ཁ་ཅིག་ཡོད་བསྡད་པ་འདི་ཉེ་ཆར་ཕེབས་པ་འདི་ལ་ཨ་ནི་ཁྲིམས་ཀྱི་ནམ་རྒྱུན་ཡོད་པའི་གི་བརྒྱུད་རིམ་ཅིག་འགོར་པོ་ཡིན་ནའི་ལྷོད་ལྷོད་ཡོད་པ་འདི་མ་ཡིན་པ་བྱས། ལོ་2་ནང་ལོགས་ལ་ཉེ་ཆར་ཕེབས་པ་འདི་སྔོན་མ་ནས་ཡོང་བ་མི་ལས་སྲུང་སྐྱོབ་ཉུང་གི་རེད། ཐོབ་ཐང་ཉུང་གི་རེད་ཟེར་བྱས་ཨ་ནི་Expedited Removal ཟེར་དུས་ཉི་མ་180་ནང་མགྱོགས་པོ་མགྱོགས་པོ་ཐག་གཅོད་བྱེད་ཡ་གི་ལག་བསྟར་ཅིག་གནང་ཡ་ཅིག་སྔོན་མ་ཡང་གནང་ཡོད་རེད། ཡང་འདི་སྐོར་ནས་སླར་ཡང་སླེབས་ཡ་ཅིག་ཡིན་པ་ཡིན་ཙང་སྔོན་མ་ཕེབས་རྒྱུ་དང་ཉེ་ཆར་ཕེབས་རྒྱུ་བྱས་ན་ཨ་ནི་སྔོན་མ་ཕེབས་རྒྱུ་འདི་ཏོག་ཙམ་ཅིག་བརྒྱུད་རིམ་འདི་ལྷོད་པ་དང་གུ་ཡངས་ང་ཅིག་ཕལ་ཆེར་ཡོང་མདོག་ཁ་པོ་རེད། ཡིན་ནའི་ཉེ་ཆར་གསར་དུ་ཕེབས་པ་ཡིན་ན་དམིགས་སུ་བཀར་ནས་ཁྲིམས་འགལ་གྱི་ཐོག་ནས་ཕེབས་ཡོད་ན་ད་མགྱོགས་པོ་མགྱོགས་པོ་ཐག་ཆོད་ནས་ཨ་ནི་འབྲས་བུ་བཟང་ངན་ག་རེ་ཡིན་མིན་ད་གང་ལྟར་སོ་སོ་སྙན་ཞུ་བཏང་པ་དེ་ཤུགས་ཆེན་པོ་ཡོད་ན་ཨ་ནི་ཁོ་གྲུབ་འབྲས་བཟང་པོ་ལམ་སང་ཐོབ་ཡ་དང་ཨ་ནི་སྙན་ཞུ་བཏང་པ་དེ་ཁོ་ཤུགས་མེད་པ་ཡིན་ན་ཨ་ནི་འབྲས་བུ་མ་འགྲིག་པ་དེ་ལམ་སང་ལམ་སང་ཉི་མ་180་ནང་ཐག་གཅོད་བྱེད་ཡ་ཅིག་ཡིན་པ་ཡིན་ཙང་། ག་རེ་གནང་བ་ཡིན་ནའི་གཟབ་གཟབ་སིབ་སིབ་བྱས་བྱས་གནང་དགོས་ཡ་དང་ཨ་ནི་ཕྱི་མི་གཞིས་ཆགས་ཀྱི་ཁྲིམས་རྩོད་པ་ཅིག་ལ་འབྲེལ་བ་གནང་བ་ཡིན་ན་ཉམས་མྱོང་ལྡན་པ་ཅིག་ལ་བཀའ་མོལ་གནང་དགོས་ཡ་ཅིག་རེད་ཤག་ཨ་ནི་མི་གཞན་པ་གིས་ཅིག་ཟེར་གྱི་འདུག་ཟེར་ཡ་དང་དེ་འདྲས་མ་ཡིན་པ་བྱས་མི་ཚང་མའི་གི་གནས་སྟངས་འདི་ལོགས་ཀ་ལོགས་ཀ་ལོགས་ཀ་ཡིན་ཙང་ཅིག་སོ་སོ་གི་གནས་སྟངས་འདི་ལ་ཁ་སང་བྱས་བྱས་མ་བལྟས་པ་ཡིན་ན། ངའི་གྲོགས་པོ་བཀྲ་ཤིས་ལ་གཅིག་བྱུང་རེད་དང་ངའི་གི་གྲོགས་པོ་བསྟན་འཛིན་ལ་གཅིག་བྱུང་རེད་ལབ་ནས་ཨ་ནི་ ཚང་མའི་གི་གནས་ཚུལ་དེ་སོ་སོ་དང་གཅིག་པ་ཡིན་པ་ཅིག་ལ་ངོས་འཛིན་ན་ནི་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་དུས། སོ་སོའི་གནས་ཚུལ་དེ་གཟབ་གཟབ་སིག་སིག་ཞིག་གནང་དགོས་ཡ་དང་། སོ་སོ་གི་དོ་བདག་གི་འགན་འཁུར་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་རེད་ཞུ་ཡ། ལགས་ལགས་སེ། བསྟན་འཛིན་དབང་རྒྱལ་ལགས་ཐུགས་རྗེ་ཆེ་གནང་། ཨ་ནི་དེ་རིང་ང་ཚོ་དེ་ད་ཡང་གཞུང་གསར་པ་སླེབས་པའི་སྐབས་ལ་ཕྱི་མིའི་གནས་སྟངས་ཐོག་ལ་ཡང་འགྱུར་བ་ག་འདྲས་འགྲོ་གི་ཡོད་མེད། ཨ་ནི་བོད་པ་སྐྱབས་བཅོལ་ཚོ་ཞུ་མཁན་ཡིན་པ་ནས་སོ་སོའི་ཐོག་ནས་དོགས་ཟོན་བྱེད་དགོས། ཡིད་གཟབ་བྱེད་དགོས། ད་འདི་འདྲའི་ཐོག་ལ་ཡང་ལམ་སྟོན་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུབ་རྣམ་རྒྱལ་ལགས། ལགས་ལགས་སེ། ཐུགས་རྗེ་ཆེ་གནང་། བསྟན་འཛིན་དབང་རྒྱལ་ལགས། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་མུ་མཐུད་དེ་གསན་བཞུགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་2025ལོར་དགུང་གྲངས་90ཕེབས་པའི་སྐུའི་གོ་སྟོན་དང་བསྟུན་ནས་ཨ་རིའི་ནང་ཆོ་འཕྲུལ་སྨོན་ལམ་ཆེན་མོ་ཁག་གསུམ་འཚོགས་ཀྱི་ཡོད་པ་དང་། རྒྱུད་སྟོད་དགེ་རྩ་ཚོགས་པ་བཙུགས་ནས་ལོ་ངོ་25འཁོར་བའི་དུས་ཆེན། དེ་བཞིན་བལ་བོད་ས་མཚམས་ནུབ་རིར་མང་ཚོགས་ལ་སྨན་བཅོས་ཀྱི་རོགས་རམ་བཅས་ཀྱི་ལས་གཞི་ཁག་གསུམ་གྱི་སྐོར་གཡུ་སྒྲོན་ལགས་ཀྱིས་ལས་གཞི་དེ་དག་དང་འབྲེལ་བ་ཡོད་པའི་སྐུ་ཞབས་དོན་ཡོད་ལགས་སུ་བཀའ་འདྲི་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་2025ལོར་དགུང་གྲངས་90ཕེབས་པའི་གོ་སྟོན་ལ་འཛམ་གླིང་ནང་ཞབས་རིམ་སོགས་སྒྲུབ་བཞིན་ཡོད་པ་ལྟར། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་མི་ནི་སོ་ཊ། སན་ཧྥ་རན་སིས་ཀོ་བཅས་ནང་སླར་ཡང་ཆོ་འཕྲུལ་སྨོན་ལམ་ཆེན་མོ་གོ་སྒྲིག་ཞུ་རྒྱུའི་གྲ་སྒྲིག་བྱེད་བཞིན་ཡོད་པ་དང་། དེ་བཞིན་སན་ཧྥ་རན་སིས་ཀོ་ནང་ཆགས་པའི་རྒྱུད་སྟོད་དགེ་རྩ་ཚོགས་པ་བཙུགས་ནས་ལོ་ངོ་25འཁོར་བ་དང་། བདེ་ལེགས་སློབ་ཕྲུག་ཚོགས་པས་རྒྱ་གར་ནང་གི་བོད་པའི་གཞིས་ཆགས་དང་བོད་ཀྱི་ས་མཚམས་ས་ཁུལ་གྱི་གྲོང་གསེབ་སྐྱོ་བའི་མང་ཚོགས་ལ་མིའི་སྐྱ་གྲིབ་དང་འཕྲོད་བསྟེན་རོགས་རམ་གྱི་ལས་གཞི་ཞིག་འགོ་བཙུགས་པ་ལྟར། 2025ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ཕེབས་པ་དང་བསྟུན། བལ་བོད་ས་མཚམས་ས་ཁུལ་སྐྱོ་བའི་ནང་མིའི་སྐྱ་གྲིབ་གཤག་བཅོས་སོགས་རོགས་རམ་ཐོག་བསྐྱོད་རྒྱུའི་ལས་གཞི་རིམ་པ་ཁག་ཅིག་སྐོར་ལ། ལས་གཞི་དེ་དང་འབྲེལ་བ་ཡོད་པའི་སྐུ་ཞབས་ཐུབ་བསྟན་དོན་ཡོད་ལགས་ཀྱིས་ངོ་སྤྲོད་གནང་བྱུང་། ད་ད་ལྟ་འདི་ད་ལོ་རྗེས་མ་ལ་ང་ཚོ་གི་འཆར་གཞི་མང་པོ་ཅིག་ཡོད་རེད། ད་དང་པོ་དེ་ལ་ད་ད་ལྟ་ད་ལོ་རྗེས་མ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ལ་བོད་ལུགས་ཀྱི་དགུང་ལོ་90ཕེབས་ཀྱི་ཡོད་རེད་བ། དེའི་ཆེད་དུ་ལ་ད་ང་ཚོ་འཛམ་གླིང་ཡུལ་གྲུ་གང་དུ་ལ་ད་ཁོང་གི་ཆེད་དུ་ལ་ང་ཚོ་གི་ཞབས་རིམ་མང་པོ་སྒྲུབ་ཀྱི་ཡོད་རེད་བ། ཨ་ནི་ཨ་རི་ནང་ལ་ད་ལྟ་ཆོ་འཕྲུལ་སྨོན་ལམ་ཆེན་པོ་ཟེར་ནས་གསུམ་ཚོགས་ཀྱི་ཡོད་རེད་བ། ད་ལྟ་ནིའུ་ཡོག་ལ་བྱས། མི་ནི་སོ་ཊ་ལ་བྱས། ཨ་ནི་མཐའ་མ་ཀ་ལི་ཧྥོར་ནི་ཡ་ཟེར་ནས་ཉི་མ་གསུམ་གསུམ་ཚོགས་ཀྱི་ཡོད་རེད་བ། ཨ་ནི་ད་དང་པོ་དེ་ནིའུ་ཡོག་ལ་ཚོགས་ཡ་རེད། ལོ་གསར་གཡས་གཡོན་ལ་ཚོགས་ཡ་རེད། དེ་རྗེས་ལ་བདུན་ཕྲག་གཅིག་རྗེས་ལ་ཨ་ནི་མི་ནི་སོ་ཊ་ཚོགས་ཡ་རེད། ཨ་ནི་དེ་རྗེས་ལ་ཀ་ལི་ཧྥོར་ནི་ཡ་ཚོགས་ཡ་རེད། ཨ་ནི་དེ་ནང་ལ་དབུ་བཞུགས་དེ་བྱང་ཆེན་ཆོས་རྗེ་རིན་པོ་ཆེ་དང་ཤར་པ་ཆོས་རྗེ་རྣམ་པ་གཉིས་ཕེབས་ཀྱི་ཡོད་ས་རེད། ཨ་ནི་དགའ་ལྡན་ཁྲི་པ་ཕེབས་ཐུབ་ཀྱི་མི་འདུག་ཁོང་གི་ཞབས་ཀྱི་དཀའ་ངལ་ཡོད་ཙང་ཕེབས་ཐུབ་ཀྱི་ཡོད་མ་རེད་ས། ད་སྐུ་ཞབས་བཀའ་འདྲི་ཞུ་ཡ་གཅིག་དེ་སྤྱིར་བཏང་དུས་སང་ཆོ་འཕྲུལ་སྨོན་ལམ་ཆེན་མོ་ཨ་མི་རི་ཀའི་གྲོང་ཁྱེར་ཁག་གསུམ་ནང་ལ་ཡ་ཚོགས་རྒྱུའི་གཏན་འཁེལ་བྱུང་ཤག་བྱས་ཙང་ས་གནས་སོ་སོའི་ནང་ལ་གྲ་སྒྲིག་གནང་མཁན་ཚོགས་ཆུང་ཡོད་ཀྱི་རེད། ཡིན་ནའི་ད་ལྟ་སྐུ་ཞབས་ཁྱེད་རང་ད་ལྟ་ཨ་མི་རི་ཀའི་སན་ཧྥ་རན་སིས་ཀོ་ཡི་ས་གནས་ཀེ་ལི་ཧྥོར་ནི་ཡ་ལ་ཡ་གྲ་སྒྲིག་གནང་མཁན་འདུག་བྱས་བྱས་འགན་གནང་གི་འདུག་བྱས་ཙང་ཀེ་ལི་ཧྥོར་ནི་ཡ་ནང་ལ་ཡ་ད་ཅིག་ཆོ་འཕྲུལ་སྨོན་ལམ་གྲ་སྒྲིག་འདི་ག་འདྲས་བྱུང་གི་ན། ད་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ད་ལོ་གཅིག་ཚོགས་ཚར་རེད། ནིའུ་ཡོག་དང་མི་ནི་སོ་ཊ་དང་ཀ་ལི་ཧྥོར་ནི་ཡ་དང་སན་ཧྥ་རན་སིས་ཀོ་ལ་ཉི་མ་གསུམ་གསུམ་ཚོགས་ཚར་རེད། ཨ་ནི་ད་ཀ་ལི་ཧྥོར་ནི་ཡ་གི་ཆོ་འཕྲུལ་སྨོན་ལམ་ཆེན་མོ་གི་ཚོགས་གཙོ་དང་འགན་འཛིན་ཟེར་ན་ང་རེད། ང་ལ་བསྐོ་བཞག་བྱས་སོང་། ཁོང་ཚོ་བླ་མ་དང་གྲྭ་པ་ཚང་མས་གི་འོས་ཤོག་རེ་ཞིག་བླུགས་ནས་ད་ལོ་ང་ཚོ་གི་ཕྱི་ཟླ་3པའི་ནང་ལ་ཚར་བ་རེད། ད་ད་ལོ་2024ལ། ད་ལོ་རྗེས་མ་ལ་2025གི་ཕྱི་ཟླ་3པའི་གི་ཟླ་མཇུག་ལ་ང་ཚོ་ཀ་ལི་ཧྥོར་ནི་ཡ་ལ་3པའི་གི་ཏ་རིག་28 29 30ཉི་མ་གསུམ་ལ་འཁེལ་གི་ཡོད་རེད། དེ་ཚོགས་ཡས་དེ་རིཆ་མོན་གི་ང་ཚོ་བསྡད་ས་གི་སི་ཊི་ཧོལ་གི་ཧོལ་ཆེན་པོ་ཞིག་ནང་ལ་མི་3000ཤོང་མཁན་ནང་ལ་དེ་ཧོལ་དེ་བུ་ཀིང་བྱས་ནས་ང་ཚོ་རྔམ་སྟོན་སྤྲད་ཐག་ཆོད་ཚར་རེད། ད་ལོ་དེ་ཚོགས་དུས་ཙམ་པ་ང་ཚོ་མི་400 500སླེབས་སོང་རེད་བ། ཨ་ནི་ཁང་པ་ཆུང་དྲགས་ནས་ཨ་ནི་དེ་ནང་ལ་མི་མ་ཤོང་ནས་དེ་དཀའ་ངལ་ཆེན། ད་ང་ཚོ་ལོ་རྗེས་མ་དེ་ལ་མི་3000ཤོང་ཡས་ཀྱི་ཁང་པ་ལེན་བཞག་ཡོད། གོ་སྒྲིག་བྱེད་མཁན་གཙོ་བོ་ང་རང་འགན་འཁྲི་བའི་ཨ་ནི་རྒྱུད་སྟོད་ཆོས་ཚོགས་ནས་བྱེད་ཀྱི་ཡོད་རེད། ཨ་ནི་དབུ་བཞུགས་བྱང་ཆེན་ཆོས་རྗེ་སྒོ་སོག་རིན་པོ་ཆེ་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་ཤར་པ་ཆོས་རྗེ་ད་ལྟ་རྒྱུད་སྟོད་ཀྱི་མཁན་ཟུར་རྒན་ངག་དབང་ཆོས་ལྡན་ཁོང་ཕེབས་ཀྱི་ཡོད་རེད། ཨ་ནི་གཞན་ཡང་ད་བླ་མ་བླ་སྤྲུལ་ཁག་དང་དགེ་འདུན་པ་ང་ཚོ་གི་80 90ཙམ་ཕེབས་པའི་རེ་བ་བྱེད་ཀྱི་ཡོད། ཨ་ནི་གྲྭ་བཙུན་བསྡོམས་པས་དེ་དེ་འདྲ་བྱས། ཆོ་འཕྲུལ་སྨོན་ལམ་ཆེན་མོ་དེང་སང་ང་ཚོ་ལས་ཀ་བྱེད་དང་བྱེད་བཞིན་པའི་སྐབས་ལ་ཡིན། དེ་བས་མཆོད་ཆས་བཙེམ་ཡས་རེད། སྐུ་ཐང་མངག་ཡས་རེད། བཞུགས་ཁྲི་བཟོ་ཡས་རེད། དེ་ཚོ་ཚང་མ་ད་གྲ་སྒྲིག་བྱེད་བཞིན་པ་ཡིན། ཚོགས་ཆུང་བཙུགས་ཚར་རེད། ཚོགས་ཆུང་བཙུགས་ནས་ང་ཚོ་ཚོགས་འདུ་རིམ་པ་བཞི་ལྔ་ཙམ་ཚོགས་ཚར་རེད། ཁྱབ་བསྒྲགས་ཆུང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 ་བྱས་ནས་འགྲོ་བསྡད་ཀྱི་ཡོད། འོ་དེ་འདྲ་བྱས་ནས་དེ་ཆོ་འཕྲུལ་སྨོན་ལམ་ཆེན་མོ་སྐོར་དེ་དེ་འདྲ་བྱས་རེད། ལགས་སྐུ་ཞབས། ཨ་ནི་ད་དུས་ཚོད་འདི་དང་བསྟུན་བྱས་ད་ཡང་རྒྱུད་སྟོད་ཀྱི་དགེ་རྩ་ཚོགས་པ་བཙུགས་ནས་ལོ་25འཁོར་བའི་དུས་ཆེན་ཡང་སྐབས་དེ་དུས་འཁེལ་ཡོད་པ་འདྲ། བྱས་ཙང་ད་དགེ་རྩ་ཚོགས་པ་འདི་ཨ་ནི་བཙུགས་མཁན་སྐུ་ཞབས་རེད། བྱས་ཙང་སྐུ་ཞབས་ཀྱིས་ད་དགེ་རྩ་ཚོགས་པ་འདི་བཙུགས་ནས་ལོ་25ད་ ད་ཅིག་དུས་བཟང་སྐུ་མདུན་དགུང་གྲངས་90་ཕེབས་པའི་དུས་ཚོད་དང་བསྟུན་ནས་སྲུང་བརྩི་གནང་གི་འདུག་བྱས་ཙང་འདིའི་ཡང་གྲ་སྒྲིག་དེ་ཚོ་དང་གནང་ཡག་དང་དེ་ཚོའི་ཐོག་ལ་ཡང་སྐུ་ཞབས་ཀྱིས་ཅིག་ག་འདྲ་ཞིག་གནང་གི་ཡོད་ན། དེ་ཚར་སོང་ན་ལམ་སང་ཁ་བདུན་ཕྲག་གཅིག་གི་རྗེས་ལ་ང་ཚོ་དགེ་འདུན་དགེ་རྩ་ཚོགས་པ་དབུ་བརྙེས་ནས་ད་ལོ་ངོ་25་འཁོར་བའི་མཛད་སྒོ་དེ་དེ་ལ་བྱས་ཡིན། དེ་ཁྱབ་བསྒྲགས་འགྲོ་ང་ཚོའི་དྲ་རྒྱ་ནང་ལ་བཏོན་ཚང་མ་ཕྱིན་ནས་ནི་དེའི་སྐབས་སུ་ལ་ད་ལྟ་བྱང་ཆུབ་ཆོས་འབྱུང་རིན་པོ་ཆེ་དབུ་བཞུགས་དང་ཨ་ནི་རྒན་ཐུབ་བསྟན་སྦྱིན་པ་ཁོ་རང་ཚོ་གདན་འདྲེན་ཞུས་ནས་ཕྱི་རྒྱལ་གྱི་ང་ཚོ་སྐུ་མགྲོན་རྣམ་པ་སྦྱིན་བདག་རྣམ་པ་ཚོ་གདན་འདྲེན་ཞུས་ནས་ལོ་ངོ་25་འཁོར་འགྲོ་གི་ཡོད་རེད། དེ་གི་མཛད་སྒོ་དེ་ད་དུས་སྟོན་བྱས་ཡིན། དེའི་སྐབས་སུ་ལ་རྒྱ་གར་ནས་ང་ཚོ་གི་ད་གནའ་སྔ་མོ་ནས་ལོ་25་ནང་ལ་ཆོས་ཚོགས་ནང་ལ་ཕེབས་མྱོང་མཁན་གྲྭ་པ་མང་པོ་ཅིག་ཡོད་རེད། དེ་ནང་ལ་གྲྭ་པ་15་ཙམ་ཅིག་ཨ་ནི་ཁ་ཤས་ནི་ད་ལྟ་ཡོད་མ་རེད། ཁ་ཤས་ནི་བོད་ལ་ལོག་ཤག་ཁ་ཤས་ནི་གྲྭ་པ་མེད་པ་ཆགས་ཤག་ད་ཡོད་བསྡད་མཁན་དང་གྲྭ་པ་15་ཙམ་རྒྱ་གར་ནས་ཚུར་ཕེབས་ཀྱི་ཡོད་རེད། ད་བི་ཟ་དང་ཚང་མ་གྲ་སྒྲིག་པ་ཡིན་ན་ཨ་ནི་དང་པོ་ནིའུ་ཡོག་ལ་ཕེབས། དེ་ནས་མི་ནི་སོ་ཊ་ཕེབས། དེ་ནས་ཀ་ལི་ཧྥོར་ནི་ཡ་ལ་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་མཉམ་ཞུགས་བྱས་དང་ཨ་ནི་དགེ་འདུན་དགེ་རྩ་ཚོགས་པའི་གི་ལོ་ངོ་25་འཁོར་བའི་མཛད་སྒོ་ལ་ཁོང་ཚོ་གོ་སྒྲིག་བྱས་དང་མཉམ་ཞུགས་བྱས་དང་དེ་འདྲ་བྱས་ཡས་རེད། ཨ་ནི་དགེ་འདུན་གྱི་ཆོས་ཚོགས་ཀྱི་ལོ་ངོ་25་འཁོར་བའི་གི་མཛད་སྒོ་དེ་ད་ལྟ་དམིགས་བསལ་གྱི་གྲ་སྒྲིག་ག་ཡེ་ཞེ་དྲག་ག་ཡེ་བྱེད་དགོས་མི་འདུག་ད་ཕར་འགྲོ་ཡིན་འདྲ་དང་ཁྱབ་བསྒྲགས་དེ་ཚོ་བྱེད་བསྡད་ཀྱི་ཡོད། ད་སྐུ་ཞབས་ཀྱིས་ཉེ་ཆར་ཞུས་ནའི་རེད། ད་བར་ལམ་ནས་ཅིག་བལ་ཡུལ་གྱི་ས་མཚམས་ཙམ་མ་རེད། ད་བོད་མིའི་གཞིས་ཆགས་ཁག་ནང་ལ་ཡ་ཨ་ནི་རིན་མེད་དུ་མིག་སྐྱ་འགྲིབ་གཤག་བཅོས་བྱེད་ཡ་དང་ད་ག་ནང་བཞིན་གཡས་གཡོན་གྱི་ད་རྒྱ་གར་སྐྱོ་པོ་དེ་ཚོ་ལ་མིག་གཤག་བཅོས་བྱེད་ཡ་དང་ད་ག་ནང་བཞིན་ས་གནས་རྒྱ་གར་མི་མང་ཚོ་ཉམ་ཐག་ཚོ་ལ་ཡ་ད་དུག་ལོག་དང་ཉལ་ཆས་སྤྲད་ཡ་དང་དེ་འདྲས་ཀྱི་རོགས་རམ་ལས་གཞི་བཙུགས་གནང་བ་རེད། ད་མིག་སྐྱ་འགྲིབ་ལས་གཞི་འདི་ད་སྐུ་ཞབས་བཙུགས་གནང་ནས་ཡང་གསར་པ་རེད། བྱས་ཙང་ད་དུས་སང་ཨ་ནི་བལ་བོད་ས་མཚམས་ནུབ་རིའི་གི་ནང་ལ་ཡ་ད་སྐུ་ཞབས་ཀྱིས་རིན་མེད་དུ་མིག་སྐྱ་འགྲིབ་གཤག་བཅོས་རོགས་རམ་གནང་ཡག་གི་འཆར་གཞི་ཅིག་དུས་སང་སྐུ་མདུན་དགུང་གྲངས་90་ཕེབས་པ་དང་སྟབས་བསྟུན་གནང་གི་འདུག་བྱས་ཙང་འདི་ད་ཡང་ག་འདྲས་ཅིག་ན་འདིའི་སྐོར་ངོ་སྤྲོད་ཞིག་གནང་རོགས་གནང་། ད་ཕྱི་ཟླ་4་པ་ཚེས་པ་5་དང་6་ལ་ང་ཚོ་གི་ལོ་ངོ་25་འཁོར་བའི་མཛད་སྒོ་དེ་རེད། དེ་ཚར་ནས་ཉི་མ་གཉིས་ཀྱི་རྗེས་ལ་4་པའི་གི་ཏ་རིག་9་ལ་ང་ཚོ་འདི་ནས་མར་བལ་ཡུལ་ཐོན་འགྲོ་གི་ཡོད། ཨ་ནི་ཏ་རིག་12་ལ་བལ་ཡུལ་ནས་ད་ང་ཚོ་ཅ་ལག་བསྡུ་གསོག་བརྒྱབ། ཨ་ནི་ང་ཚོ་ཨེམ་ཆི་སྐད་གྲགས་ཆེན་པོ་དེ་མིག་གི་ཨེམ་ཆི་ཌོག་ཊར་རུ་བི་ཁོང་དང་ཨ་ནི་ཁོ་རང་ཚོ་གི་ཊིམ་སྨན་ཞབས་པ་དང་མཉམ་དུ་ལ་ཨ་ནི་ང་ཚོ་ཡ་ནུབ་རི་ཟེར་མཁན་ལུང་པ་དེ་ལ་ཉི་མ་གཅིག་མོ་ཊ་ནང་ལ་འགྲོ། དེ་ནས་ཉི་མ་གཅིག་ལྷག་ཙམ་ཅིག་ང་ཚོ་གོམ་པ་བརྒྱབ་ནས་སྨན་བཅོས་ཀྱི་ཆེད་དུ་ལ་ཡ་གི་ང་ཚོ་ནུབ་རི་ཟེར་ས་དེ་ལ་བོད་ཀྱི་ས་མཚམས་ཁ་ལ་ང་ཚོ་གི་མིག་གཤག་བཅོས་བྱས་ཏེ་དེ་ཡིན། ཨ་ནི་དེའི་སྐབས་སུ་ལ་འདི་པ་ད་ལྟ་བེ་ཨེ་རི་ཡ་ནས་བོད་པའི་སྨན་ཞབས་པ་བུ་མོ་གཉིས་འགྲོ་གི་ཡོད། གཅིག་དེ་ནར་སི་པི་རེག་ཊི་ཤི་ནར་ཟེར་ནས་ཁོ་རང་ན་ཚ་བརྟག་དཔྱད་བྱས་ནས་ཨ་ནི་སྨན་སྤྲད་ཆོག་མཁན་གྱི་ནར་སི་པི་རེག་ཊི་ཤི་ནར་ནར་སི་RN་གི་སྒང་ལ་རེད་འདུག་ཌོག་ཊར་གྱི་འོག་ལ། འོ་དེ་འདྲ་བྱས་མོ་རང་འགྲོ་གི་ཡིན་ལབ་སོང་། དེ་མ་ཡིན་པ་ཡང་ང་ཚོ་བོད་པའི་བུ་མོ་སྨན་ཞབས་པ་ཅིག་འགྲོ་གི་ཡིན་ལབ་སོང་། དེའི་སྐབས་དུ་ལ་ཨ་ནི་ངའི་སྔོན་མ་ལ་སློབ་ཕྲུག་སྦྱིན་བདག་བྱས་བཞག་རྒྱུ་རྒྱ་གར་ནས་བུ་མོ་ཅིག་སློབ་གྲྭ་ཐོན་འགྲོ་དགོས་རེད། ནར་སི་རེད། ད་ལྟ་སྦེང་ལོར་ལ་ཡོད་རེད། ཡ་ཡོང་རྒྱུ་བྱས་པ་ཡིན། ད་ད་ལྟ་སྐུ་ཞབས་ཀྱིས་མིག་སྐྱ་འགྲིབ་གཤག་བཅོས་སོགས་ད་མང་ཚོགས་ཀྱི་འཕྲོད་བསྟེན་ལ་རོགས་རམ་གནང་ཡ་ད་འདི་བོད་མི་ཙམ་མ་རེད། ས་གནས་མང་ཚོགས་ལ་འདུག་གནང་གི་ཡོད་རེད། འདི་ལས་གཞི་འདི་གསར་པ་རེད། བྱས་ཙང་འདི་ཡིན་དུས་ཙམ་ནས་ད་རོགས་རམ་འདི་གནང་པའི་ཞོར་ལ་ཡ་གཅིག་ཡང་ལས་གཞི་གཞན་དག་དེ་འདྲའི་གཅིག་རོགས་རམ་གནང་ཡ་གནང་གི་འདུག་བྱས་ཙང་ད་རེས་ཨ་ནི་ནུབ་རིའི་ཁུལ་དུ་ཡང་མིག་གཤག་བཅོས་བྱེད་ཡ་ཙམ་མ་ཡིན་པའི་ཡང་རོགས་རམ་གྱི་ལས་གཞི་གཞན་པ་ག་རེ་རེ་ཞིག་གནང་གི་ཡོད་ན། འོ་དེའི་སྐབས་སུ་ལ་མིག་གི་ལས་འཆར་བྱེད་ཀྱི་བྱེད་ཀྱི་ཕར་ཕྱོགས་ལ་མི་ནད་པ་འདུག་ན་ད་མི་བརྟག་དཔྱད་བྱས་ཚ་བ་དང་ཁྲག་དང་གཅིན་སྙི་དང་འདི་འདྲ་འདུག་ཡ་ད་ཨ་ནི་དེ་ཚོ་ལ་ང་ཚོ་སྨན་འདྲ་སྤྲད་ཁབ་འདྲ་རྒྱག་འོ་དེ་འདྲ་བྱས་ནས་ལས་འཆར་གཅིག་རྩོམ། ད་མིག་གི་ཨེམ་ཆི་ལགས་ཀྱིས་ཁོ་རང་གི་ནད་པ་ག་ཚོད་འདུག་ན་ཉི་མ་རེ་རེ་ལ་ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་ཨ་ནི་ནད་པ་མང་པོ་འདུག་ན་མིག་གཤག་བཅོས་བྱས་ཏེ་ཉི་མ་རེ་རེ་ལ་མི་70་ཙམ་ཁོ་རང་གིས་བྱེད་ཐུབ་ཀྱི་རེད་འདི་འདྲ་གསུངས་སོང་། བྱས་ཙང་ག་ད་དེ་འདྲའི་རང་ད་མི་མང་པོ་ཡོད་མེད་ཁ་ཤས་མིག་ནད་པ་འདི་འདྲ་ག་ཚོད་ཡོད་པ་དབང་དུ་བཏང་བ་ན་ཨེམ་ཆི་གིས་ཉི་མ་གཉིས་བཞག་ནས་ཉི་མ་རེ་ལ་མི་70་70་བྱ། ཨ་ནི་ད་དུང་མི་མང་པོ་འདུག་ན་ཨ་ནི་ཉི་མ་གསུམ་གྱི་ཚོད་བྱས་ནས་ཨེམ་ཆི་ལགས་ཀྱིས་དེ་འདྲ་བྱས་དུས་ཚོད་བཟོས་ནས་ང་ཚོ་ཡར་ནུབ་རི་ལ་སླེབས་ཏེ་ཏ་རིག་14་ལ་ཡར་སླེབས། ཨ་ནི་15 16 17་ལ་སྨན་གྱི་ལས་འཆར་དེ་བྱས། ཨ་ནི་དེ་མཉམ་དུ་ལ་ཨ་ནི་འཕྲོད་བསྟེན་གྱི་ལས་འཆར་དེ་འདྲ་བྱས་བཙུགས་ནས་ང་ཚོ་འཆར་གཞི་དེ་འདྲ་བྱས་ཡོད། ཨ་ནི་ད་དེ་རིང་འགྲོ་བའི་ཞོར་རེད། ཨ་ནི་མི་མང་ལ་གང་མང་མང་ཞིག་ད་མིག་གི་ཆེད་དུ་རེད། གཟུགས་པོའི་གི་འཕྲོད་བསྟེན་ཆེད་དུ་རེད། ཨ་ནི་དེ་དང་མཉམ་དུ་ལ་ད་ཡ་གི་གྲོང་གསེབ་ཀྱི་སློབ་གྲྭ་ཕྲུ་གུ་ཚོ་ལ་ང་ཚོ་གོས་ལོག་སྤྲད་ཡ་རེད། ཨ་ནི་ཉམ་ཐག་ཚོ་ལ་ཨ་ནི་རེ་སན་ཟ་རྒྱུ་འཐུང་རྒྱུ་སྤྲད་ཡ་རེད། ཨ་ནི་ལག་དངུལ་འདི་འདྲ་སྤྲད། འོ་དེ་འདྲ་རེ་ཅིག་ཆ་ཤས་ཤས་ཤིག་འགྲོ་ཡ་ཡིན། བྱེད་སྒོ་གཙོ་བོ་ནི་ད་ལོ་ང་ཚོ་དེ་ཆོ་འཕྲུལ་སྨོན་ལམ་ཆེན་པོ་ཚོགས། ཨ་ནི་དགོན་པའི་གི་མཛད་སྒོ་དེ་བྱས། ཨ་ནི་འཕྲོད་བསྟེན་གྱི་ལས་འཆར་དེ་དེ་བྱས་ཏེ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཀྱི་ཡོད་རེད། ད་ཁོང་གི་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་ད་དེ་འདྲའི་བྱས་ནས་བསམ་བློ་ཡང་དེ་མཉམ་དུ་བཏང་གི་ཡོད། ཨ་ནི་རྒྱུད་སྟོད་ཀྱི་ཆོས་ཚོགས་ཀྱི་ལོ་ངོ་25་འཁོར་བའི་གི་མཛད་སྒོ་དེ་ཚ་ལ་མེ་ང་བལ་ཡུལ་བརྒྱུད་ནས་ད་ཡ་གི་ནུབ་རི་ཟེར་ས་དུ་ལུང་པ་དེ་ལ་འགྲོ་ཡ་ཡིན། ཙུམ་དང་ནུབ་རི་ཟེར་གི་འདུག་ད་ད་ལོ་ཙུམ་ལ་འགྲོ་རེད། ད་ནུབ་རི་ཟེར་ད་ལོ་རྗེས་མ་འགྲོ་ཡས། འོ་དེ་དེའི་ཁུལ་ལ་ད་མང་ཆེ་བ་བོད་པ་རྐྱང་རྐྱང་རེད་ཤག་ལག་པ་ལ་ཕྲེང་ང་དང་མ་ཎི་འཁྱེར་བསྡད་མཁན་དང་ཨ་ནི་རྒྱབ་རི་གཉིས་ཀ་པང་གདན་ཡིན་ས་རྒྱབ་བསྡད་མཁན་དེ་འདྲ་རྐྱང་རྐྱང་མི་ཚང་དེ་འདྲ་རེད། དཔེ་སྐྱོ་པོ་འདུག་ལམ་ཁ་མེད་པ་བྱས། གློག་ཐང་ཐང་མེད་པ་བྱས། ཨ་ནི་ཨེམ་ཆི་དེ་འདྲ་དང་འགྲུལ་པ་དེ་འདྲ་ཞེ་དྲག་འགྲོ་མཁན་མེད་ར་བ་བྱས། དཀའ་ངལ་ཞེ་པོ་འདུག་དེ་ལ་བརྟེན་ནས་མི་མང་གིས་ང་ལ་སྐུ་མཁྱེན་ཡོང་རོགས་བྱེད། ཨེམ་ཆི་ཁྲིད་ཡོང་རོགས་བྱེད། རོགས་པ་བྱེད་རོགས་བྱེད་དེ་འདྲ་ཟེར་ནས་འབོད་སྐུལ་ཞུས་སོང་། དེ་ཟ་ཉེ་དེ་གོ་སྒྲིག་དེ་དེ་འདྲའི་བྱས་ནས་བྱས་ཡོད། ཨ་ནི་ཆབས་ཅིག་ལ་ད་ལྟ་ང་ཚོ་གི་སྤུ་གུ་སློབ་དཔོན་གྱི་ནར་སི་དེ་ཚོ་སློབ་སྦྱོང་སྤྲད་ནས་ང་ཚོ་མུ་མཐུད་ནས་སྤྲད་བསྡད་དགོས་རེད། ཁོ་ཚོ་ད་སློབ་གྲྭ་ནང་འགྲོ་བསྡད་དགོས་རེད། ཨ་ནི་ད་དེ་འདྲ་བྱས་ནས་ང་ཚོ་ལོ་10་12་ཙམ་འགྲོ་ཚར་རེད། གྲོང་གསེབ་ཀྱི་སྤུ་གུ་ཚོ་ལ་ཤེས་ཡོན་གྱི་ཆེད་དུ་རོགས་རམ་བྱས་ཏེ་དེ་ནས་འགྲོ་བསྡད་དགོས་རེད། ལགས་སོ་སྐུ་ཞབས་ཐུགས་རྗེ་ཆེ། ད་དེ་རིང་བཀའ་འདྲི་ཞུ་ཡ་ད་ག་ཡིན། ཨ་ནི་དེ་རིང་ང་ཚོའི་ལས་རིམ་དེའི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་བཟང་དགུང་གྲངས་90་ཕེབས་པའི་གོ་སྟོན་དང་སྟབས་བསྟུན་ནས་ཨ་མི་རི་ཀའི་ནང་ལ་ཡ་ཆོ་འཕྲུལ་སྨོན་ལམ་ཆེན་པོ་ཁག་གསུམ་དང་རྒྱུད་སྟོད་དགེ་རྩ་ཚོགས་པ་བཙུགས་ནས་ལོ་25་འཁོར་བའི་དུས་ཆེན། ད་ག་ནང་བཞིན་ཨ་ནི་བལ་བོད་ས་མཚམས་ནུབ་རི་ལ་ཡ་མང་ཚོགས་ཀྱི་ལ་ཡ་སྨན་བཅོས་ཀྱི་རོགས་རམ་གྱི་ལས་གཞི་ཁག་གསུམ་སྐོར་ལ་ཡ་ཞིབ་ཕྲ་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། འོ་ལགས་སོ་ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་མ་བསྒྲིལ་བའི་གོང་གོང་དུ་གསན་པའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ད་རེས་ཕྱི་ལོ་2025་ཕྱི་ཟླ་དང་པོའི་ཚེས་1་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་གསལ་ཞིང་ཞལ་མདངས་རྒྱས་པའི་སྒང་ཕྱི་ནང་མི་མང་250་ཙམ་ལ་མཇལ་ཁ་བསྩལ་གནང་འདུག་ལ། མང་པོ་ཞིག་བལ་ཡུལ་གྱི་མི་རིགས་ཡིན་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདས་པའི་ལོ་དེའི་ཕྱི་ཟླ་8་པའི་ནང་སྐུའི་འཕྲོད་བཞེས་ཀྱི་ཞབས་པུས་གཤག་བཅོས་གནང་སྟེ་ཕྱིར་ཕེབས་པ་ནས་བཟུང་བཞུགས་སྒར་ནས་ཕྱི་ཕྱོགས་སུ་ཕེབས་རྒྱུ་ད་རེས་ཐོག་མ་དེ་ཆགས་གནང་གི་ཡོད་ཀྱང་བདུན་ཕྲག་རེའི་ནང་ཐེངས་གཉིས་གསུམ་རེ་ཕོ་བྲང་ནང་ཕྱི་ནང་དཔོན་རིགས་དང་མང་ཚོགས་ལ་མཇལ་ཁ་བསྩལ་གནང་གི་ཡོད་པ་རེད། རྒྱ་ནག་རྒྱལ་ཡོངས་ཀྱི་དཔལ་འབྱོར་ལྟེ་གནས་ཧྲང་ཧའེ་གྲོང་ཁྱེར་ལ་མཚོན་ན། 2024་ལོ་ནི་ལོ་རབས་60་ལྷག་གི་ཡར་སྔོན་དུ་རྒྱལ་ཁབ་དེའི་དྲོད་ཚད་ཆེས་ཚ་བའི་ལོ་ཞིག་རེད་འདུག་ལ། བསྟུད་མར་ལོ་གཉིས་ཀྱི་རིང་ལ་དྲོད་ཚད་མཐོ་ཤོས་དེ་བྱུང་ཡོད་པ་རེད་འདུག། ཕྱི་ལོ་2024་ཕྱི་ཟླ་12་པའི་ཚེས་28་ནས་ཕྱི་ལོ་2025་ཕྱི་ཟླ་དང་པོའི་ཚེས་1་བར་ཉིན་གྲངས་ལྔའི་རིང་བལ་ཡུལ་ཁུལ་རྟེན་གཞི་བྱས་པའི་ཨ་མི་ཏཱ་བྷ་བཙུན་དགོན་དུ་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་ལྷན་ཚོགས་ཐེངས་10་པ་དེ་བཞིན་སྐོང་ཚོགས་གནང་འདུག་པ་དང་ལྷན་ཚོགས་ཐོག་མཐུན་སྒྲིལ་དང་བྱམས་བརྩེ་གོང་འཕེལ་གཏོང་ཐབས་གནང་རྒྱུའི་བཀའ་བསྡུར་བྱུང་ཡོད་འདུག། ཐའེ་ཝན་གྱི་སྲིད་འཛིན་ལའེ་ཁྲང་ཐའེ་ཡིས་ལོ་གསར་པའི་ཚེས་1་གི་གཏམ་བཤད་ནང་། རྒྱ་ནག་དང་ཨུ་རུ་སུ། བྱང་ཀོ་རི་ཡ། དེ་བཞིན་ཨི་རན་ལྟ་བུའི་མི་གཅིག་དབང་སྒྱུར་རིང་ལུགས་པའི་རྒྱལ་ཁབ་དེ་ཚོས་ད་དུང་མུ་མཐུད་ནས་མཉམ་ལས་བྱས་ནས་སྒྲིག་གཞི་ལ་གཞི་བཅོལ་བའི་རྒྱལ་སྤྱིའི་སྒྲོམ་གཞིར་ཉེན་ཁ་བཟོ་བཞིན་ཡོད་པ་དང་། འདིས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་དང་འཛམ་གླིང་གི་ཞི་བདེ་དང་བརྟན་ལྷིང་ལ་ཤུགས་རྐྱེན་ཚབས་ཆེ་ཕོག་ཡོད་ཅེས་དང་། རྒྱ་ནག་གི་འཇིགས་སྐུལ་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་འོག་ཐའེ་ཝན་གྱི་བདེ་སྲུང་ནུས་སྟོབས་ཤུགས་ཆེ་རུ་གཏོང་རྒྱུའི་དམ་བཅའ་བཞག་ཡོད་པ་རེད་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱལ་ཡོངས་གཏམ་བཤད་ནང་ཐའེ་ཝན་རྒྱ་ནག་མཉམ་ཟླ་སྒྲིལ་གཏོང་རྒྱུ་སུས་ཀྱང་བཀག་ཐུབ་ཀྱི་མ་རེད་ཅེས་ནན་བརྗོད་བྱས་འདུག། 2024་ལོའི་ལོ་སྟོད་དུ། ཐིམ་མི་ཁྲུའུ་ཟེར་བའི་ཝེ་ནམ་གྱི་ནང་བསྟན་དགེ་སློང་ཞིག་གིས་ལའོ་སི་ནས་ཐའི་ལེན་བར་རྐང་ཐང་དུ་འགྲུལ་བཞུད་བྱས་ནས། ཁོང་གིས་བསོད་སྙོམས་ལ་བརྟེན་པའི་འཚོ་བ་དེ་དྲ་རྒྱའི་སྟེང་དར་ཁྱབ་ཆེན་པོ་བྱུང་ཡོད་པ་དང་། ཁོང་དང་གྲྭ་པ་གཞན་ལྔ་དང་ལྷན་རྒྱ་གར་གྱི་ནང་པའི་གནས་ཆེན་ཁག་ལ་གནས་མཇལ་དུ་འགྲོ་འགོ་བཙུགས་ཡོད་པ་རེད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་སྒྲིལ་ཞུས་ཟིན་པ་ཡིན། ལས་རིམ་འདི་བཞིན་བཀོད་སྒྲིག་གནང་མཁན་མཁའ་འགྲོ་གཡང་འཛོམས་ལགས་དང་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས། གསར་འགྱུར་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ལགས་དང་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་གནང་།